ལྷ་མོ་ལྷ་མོ་བཀྲ་ཤིས་བདེ་ལེགས། རིན་ཆེན་མཚོ་མོ་ལགས་བཀྲ་ཤིས་བདེ་ལེགས། ངག་དབང་མཁྱེན་རབ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ད་ངག་དབང་ལགས། རིན་ཆེན་མཚོ་མོ་ལགས་བཀྲ་ཤིས་བདེ་ལེགས། ད་སྐར་མ་གཅིག་ཞུ་རོགས། ཨ་ནི་མི་ཁ་ཤས་འཛོམས་ན་ཨ་ནི་འགོ་བཙུགས་བཞག་རོགས། ཆོས་སྐྱིད་ཚེ་རིང་ལགས་བཀྲ་ཤིས་བདེ་ལེགས། ཡ་བཀྲ་ཤིས་བདེ་ལེགས། ཚང་མར་བཀྲ་ཤིས་བདེ་ལེགས། ད་ད་རིང་འདི་རྣམ་པ་ཚོ་དང་པོ་ཚང་མ་ལ་དྲ་གྲོགས་ཡོངས་སུ་ཚང་མ་གཟིགས་མཁན་དེ་ཚོ་ཚང་མ་ལ་ཨ་ནི་གུས་པ་བསོད་ནམས་ཊོ་རོན་ཊོ་ནས་ཨ་ནི་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་ང་རང་ཡོད་ས་དེ་ནི་ཆུ་ཚོད་9་པ་ཆུ་བ་ཟིན་འགྲོ་འདུག་ཨ་ནི་རྣམ་པ་ཚོ་ཁ་ཤས་ཞོགས་ཀས་ཡིན་གྱི་རེད། ཁ་ཤས་ཉིན་གུང་ཡིན་གྱི་རེད་རོ། རྒྱ་གར་ཞོགས་ཀས་རོ། ཨ་ནི་ད་རིང་ང་ཚོ་ཆུ་ཚོད་1་ཡང་མར་གུམ་དགོས་རོ། དགོང་དག་ལ། ཨོ་དེ་འདྲ་རེད། ད་རྣམ་པ་ཚོ་ད་རིང་གི་བརྗོད་གཞི་འདི་ད་དོན་ཚན་ཁ་ཤས་ཅིག་སྒང་ལ་ཞུ་ཡ་ཡིན། ཨ་ནི་ད་ལྟ་སྐར་མ་1་སྒུག་ན་རོ། ད་ལྟ་མི་ཏོག་ཙམ་སླེབས་ན། ཨ་ནི་སན་ཌེ། ད་ང་ཚོ་སན་ཌེ་རྫོགས་འགྲོ་གི་འདུག་ཨ་ནི་རྒྱ་གར་མན་ཌེ་ཞོགས་ཀས་ཆགས་བསྡད་རོ། ཨ་ནི་རྣམ་པ་ཚོ་ཝིག་ཨེན་ཌི་སྤྲོ་བོ་བྱུང་ཡོད་ཀྱི་རེད། ད་དེ་ནི་འགོ་བཙུགས་བྱས་ན་རོ། དང་པོ་འདི་ལ་ང་ཚོའི་གི་འདི་ཞུས་བྱས་ན། སྐབས་17་གྱི་ད་སྤྱི་འཐུས་ཀྱི་ཨ་ནི་གྲོས་ཚོགས་འདི་ད་ཚོགས་པའི་ཉིན་ལ་ཏ་རིག་14་ནས་ཏ་རིག་18་བར་དུ་ལ་ཚོགས་ཀྱི་ཡོད་རེད། ད་ད་རིང་འདི་ང་རང་ཚོ་གི་དངོས་གནས་གལ་ཆེ་ནང་ནས་དོན་ཆེན་འདི་ང་རང་ཚོ་གི་ད་བརྡ་ག་རེ་འདི་བཏང་དགོས་འདུག་ཟེར་ན། ད་རིང་འདི་ག་ལ་ང་རང་ཚོ་གི་ད་གྲོས་འཆར་གྲོས་གཞི་འདི་གས་ཉི་མ་39། དོན་ཚན་39་འདི་སྒང་ལ་ཡིན་གཅིག་མིན་གཅིག་བྱེད་དགོས་འདུག་ད་འདི་དངོས་གནས་ཁོ་རང་གལ་ཆེ་དོན་ཆེན་ལབ་ཡ་འདི་རྒྱུ་མཚན་ཡོད་ད། ཁྲིམས་དང་སྒྲིག་དང་ཁྲིམས། ཁྲིམས་དང་ལུགས་འདི་སྒང་ལ་དཔེ་མ་སྲིད་ཀྱི་མ་འོངས་པ་ལ་ཁ་ཕྱོགས་སྒང་ལ་ཁྱད་པར་ཆེན་པོ་ཅིག་འགྲོ་གི་ཡོད་ཀྱི་ཨ་ནི་ངོས་འཛིན་བྱས། བལྟས་བྱས་འདི་ལ་ཉེན་ཁ་བལྟས་བྱས་ཨ་ནི་ང་རང་ཚོ་གལ་ཆེན་པོ་བརྩི་རོགས་གནང་། སྤྱི་འཐུས་རྣམ་པ་ཚོ་ཚང་མ་ལ་ཡིན་གཅིག་མིན་གཅིག་འདིའི་སྒང་ལ་ཨ་ནི་ཐུགས་སེམས་གནང་རོགས་གནང་ཞུ་ཡ་ཡིན་རོ། ཡིད་གཟབ་གནང་རོགས་གནང་། འདི་གཅིག་བྱས། ཨ་ནི་ད་ལྟ་སྤྱི་འཐུས་སྐབས་17་གྱི་ད་ལྟ་ད་འདི་མཛད་རིམ་འདི་ངས་རོབ་ཞིག་མཐོང་སོང་། ཨ་ནི་མཛད་རིམ་འདི་གི་ནང་ལ་གྲོས་གཞི་གྲོས་འཆར་ལབ་ཡ་འདི་གི་སྒང་ལ་ཆུ་ཚོད་1་དང་ཕྱེད་ཀ་མ་གཏོགས་བཞག་མི་འདུག་ར། འདི་རྒྱུ་མཚན་ག་རེ་ལ་ཐུག་ནས་བཞག་ཡོད་རེད་ར། འདི་དྲི་བ་ཆེན་པོ་ཞིག་ཆགས་ཀྱི་འདུག་གང་ཡིན་ཟེར་ན་གྲོས་གཞི་གྲོས་འཆར་འདི་ང་རང་ཚོ་གི་ད་གྲོས་འཆར་འདི་འདྲ་བཞག་དགོས་ཡོད་ན་རེད། གྲོས་འཆར་སྒང་ལ་ཁ་གསལ་བཏང་དགོས་ཡོད་ན་རེད། ད་གསལ་རུ་བཏང་དགོས་ཡོད་ན་རེད། གང་ལྟར་ག་རེ་བཞག་དགོས་ཡོད་ན་བགྲོ་གླེང་ཅིག་བྱེད་དགོས་བྱེད་ཀྱི་རོ། ཆུ་ཚོད་1་དང་ཕྱེད་ཀའི་ནང་ལ་ག་རེ་བྱེད་ཀྱི་ད། གྲོས་གཞི་གྲོས་འཆར་ག་འདྲས་བཞག་གི་ཆུ་ཚོད་1་དང་ཕྱེད་ཀ་ནང་ལ། བགྲོ་གླེང་མ་བྱེད་པ་ལ་བཞག་ན་བཞག་གི་མ་རེད་བ། དེ་རྒྱ་མི་གི་ག་རེ་ཟ། ཞི་ཅིན་ཕིང་ཡིན་ན་ད་ཁོའི་ཁ་ནས་འདུག་ལབ་པ་དང་ནི་གྲོས་གཞི་གྲོས་འཆར་བཟོས་བཞག་རོ། ཨ་ནི་སན་རྒྱག་ཡ་རོ། དེ་མ་གཏོགས་གཅིག་གི་གྲོས་གཞི་གྲོས་འཆར་ག་འདྲས་བཟོ་དགོས་རེད། ད་དེ་ཆུ་ཚོད་1་དང་ཕྱེད་ཀ་དེ་འདྲས་ག་འདྲས་རེད་རོ། ད་ངས་འདུག་ལྟ་ཡོང་དུས་དེ་ཁ་ཕྱོགས་དེ་དངོས་གནས་ཁོ་རང་དཔེ་ཁོ་རང་ང་རང་ཚོ་གི་མ་འོངས་པ་ལ་རྙོག་གླེང་ཆེ་རུ་ལངས་ཡ་དང་སྡུག་རུ་ཆགས་ཡ་གི་ཅིག་ཉེན་ཁ་ཅིག་སྒང་ལ་སླེབས་བསྡད་པའི་གི་ཅིག་མཐོང་བསྡད་ཀྱི་འདུག་རོ། དེ་བྱེད་སྟངས་ལྟ་བ་ཡིན་ན། དཔེར་ན། ད་ལྟ་ང་ཚོའི་ཉམས་པ་སླར་གསོ་གིས་ཁ་སང་སྙན་ཞུ་ཞིག་ཕུལ་ཡོད་རེད། སྙན་ཞུ་ཚོགས་དྲུང་ལས་ཁུངས་ལ་ཕུལ་དུས་སྒང་ལ། ཚོགས་དྲུང་ལས་ཁུངས་ཀྱིས་ལན་ག་རེ་རྒྱག་གི་ཡོད་རེད་ཟེར་ན། ང་ཚོ་ལ་ལན་སླེབས་མ་སོང་ལབ་དུས་ལན་ག་རེ་རྒྱག་གི་ཡོད་རེད་ཟེར་ལབ་པ་ཡིན་ན། ང་ཚོ་ལ་སྙན་ཞུ་དཔེ་མང་པོ་སླེབས་ཀྱི་འདུག་ཚང་མ་རྩིས་མེད་བཏང་ཡིན་ལབ་པ་ཡིན་ན། ད་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་འདི་ཁྱོན་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། དང་པོ་དེ་ལ་དམངས་གཙོ་གི་ང་རང་ཚོ་གི་དམངས་གཙོ་གི་རོ། ལྟ་བ་ལྟ་གྲུབ་དེ་ འགལ་གྱི་ཡོད་རེད། གཅིག་བྱས། ང་ཚོས་ཀྱི་སྤྱི་འཐུས་རྣམ་པ་ཚོ་སྤྱི་འཐུས་ལབ་ན་ག་རེ་རེད། ངོ་བོ་ག་འདྲ་ཅིག་ལ་ཆགས་ཀྱི་ཡོད་རེད། རེད་བ། དེ་འདྲས་ཀྱི་རྩིས་མེད་བཏང་ཡ་སྙན་ཞུ་རྩིས་མེད་བཏང་ཡ་དེ་འདྲ་སྙན་ཞུ་ག་ས་ག་ནས་མང་པོ་སླེབས་ཀྱི་འདུག་ད། ཨ་ནི་རྩིས་མེད་བཏང་ཡིན་ཟེར་ལབ་པ་ཡིན་ན། ཡང་ན་རྩིས་མེད་བཏང་ཡ་གི་རྒྱུ་མཚན་ཅིག་དགོས་ཀྱི་ཡོད་རེད། ལན་ཅིག་དགོས་ཀྱི་ཡོད་རེད། དེ་ང་ཚོས་ཀྱི་ང་དང་ཁོ་ཁྱོད་ལ་ནི་ཁོ་ཚོས་ཀྱི་ང་ཚོས་ཀྱི་གཞུང་ཅིག་ཆགས་འདུག་གོ། ང་ཚོས་ཀྱི་བསྐོས་བཞག་རྒྱུ་ཅིག་གཞུང་ཁྱེད་རང་ཚོ་གི་ང་ཚོས་ཀྱི་སྐུ་ཚབ་ཅིག་ཆགས་ཡོང་དུས་སྒང་ལ་སྐུ་ཚབ་ལ་ད་ཅིག་འདི་བྱས་ཡོང་དུས་སྒང་ལ་ཨ་ནི་ལན་མ་སྤྲད་པ་འདི་དངོས་གནས་ཁོ་རང་དཔེ་ཡ་མཚན་རེད་བ། ད་འདི་དམངས་གཙོ་མ་རེད་བ། འོ་འདི་སྒང་ལ་ང་ནན་ཏན་ཅིག་ཡང་བསྐྱར་ཞུ་ཡ་ཡིན་རྣམ་པ་ཚོ། སྙན་ཞུ་འདི་སྒང་ལ་ཡིན་གཅིག་མིན་གཅིག་རྣམ་པ་ཚོ། ཨ་ནི་ཚོགས་དྲུང་ལས་ཁུངས་ནས་ང་རང་ཚོ་ལ་ཡིན་གཅིག་མིན་གཅིག་ཡང་མིན་ན་ཁས་ལེན་གྱི་མེད་རེད་བ། སྙན་ཞུ་འདི་གི་གཞི་བཞག་ནས་རེད་བ། ལན་ཅིག་ཡིན་གཅིག་མིན་གཅིག་གནང་དགོས་རེད། ད་འདི་རྣམ་པ་ཚོ་ངས་ད་ད་ལྟ་འདི་ཚོགས་དྲུང་ལས་ཁུངས་ལ་ཨ་ནི་ལག་ཐལ་མོ་སྦྱར་ནས་རེད་བ། ཡང་ན་སྙན་ཞུ་འདི་ལན་མེད་རེད་བ། མེད་པའི་རྒྱུ་མཚན་སྒང་ལ་བཤད་པ་ཡིན་ན་ཁོ་འགྲིག་གི་ཡོད་རེད་རེད་བ། ལེན་དང་ཁས་ལེན་དང་མ་ལེན་ལབ་ཡ་དང་ཁོ་འདི་གནས་ཚུལ་ལོགས་ཀ་རེད། འདི་ཐ་དད་ཆགས་བསྡད་ཡོད་རེད། ཡིན་ནའི་ལན་མ་རྒྱག་པ་བཞག་པ་འདི་འགྲིག་གི་ཡོད་མ་རེད། དམངས་གཙོ་གི་འགྲོ་སྟངས་ལ་མཐུན་གྱི་ཡོད་མ་རེད་ཁྱོན་ནས་རེད་བ། འདི་གཅིག་ཞུ་ཡ་ཡིན། དེ་ནས་ད་ལྟ་མཛད་རིམ་གྱི་ནང་ལོགས་ལ་ཡ་དུས་ཚོད་ཐུང་ཐུང་འདི་འདྲས་ཅིག་བཞག་པ་འདི་གི་ཡང་རྒྱུ་མཚན་འདྲ་བོ་ཅིག་ཡོད་ཀྱི་རེད་བ། རྒྱུ་མཚན་མེད་པ་ཡིན་ན་ཡང་ག་ས་འདི་སྒང་ལ་ཡིན་གཅིག་མིན་གཅིག་ཨ་ནི་ད་ལྟ་གྲོས་ཚོགས་སྐབས་ལ་ཨ་ནི་བསྐྱར་བཅོས་ཅིག་གནང་ཐུབ་པ་ཡིན་ན་ཡག་པོ་འདུག་བགྲོ་གླེང་འདི་དཔེ་གལ་ཆེན་པོ་རེད་རེད་བ། ང་རང་ཚོ་གི་མ་འོངས་པ་གི་ད་ཅིག་འཆར་གཞི་དང་མ་སོང་ད་ང་ཚོ་གི་ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་ག་རེ་ཡིན་ནའི་ཆབ་སྲིད་ཀྱི་ངོ་ཐོག་འདི་འཛམ་བུ་གླིང་གི་ནང་ལ་འགྱུར་བ་ཐེབས་བསྡད་ཡོད་རེད། དེ་རིང་དང་སང་ཉིན་བར་དུ་ལ་འགྱུར་བ་ཐེབས་བསྡད་ཡོད་རེད། ཆབ་སྲིད་ཀྱི་ངོ་བོ་ར། ང་ཚོའི་སྤྱི་ཚོགས་འདི་འདི་འདྲས་བསྡད་བསྡད་པ་ཡིན་ན་འགྲིག་གི་ཡོད་མ་རེད། ང་ཚོའི་གི་ལངས་ཕྱོགས་འདི་དབུ་མའི་ལམ་རེད། རྒྱལ་བ་རིན་པོ་ཆེ་གིས་གསུངས་བཞག་རྒྱུ་གི་ཤར་བསྐྱོད་སྒང་ལ་ཕེབས་མཁན་འདི་90%རེད། དེ་100%ཐག་ཆོད་ནས་བཤད་ཐུབ་རེད། ད་ང་ཚོའི་གི་འདི་ནང་ལ་དབུ་མའི་ལམ་གྱི་ཁ་ཤས་ཅིག་འདུག་བ། མགོ་སྐོར་བཏང་དེ་ངས་སྤྱི་ཚོགས་ནང་ལ་ཨ་ནི་དབུ་མའི་ལམ་གཞན་པ་ཅིག་ཡིན་པ་འདྲ་བོ་ཅིག་བྱས་རོ། ཨ་ནི་རྒྱ་ལ་འདི་བྱས། ད་ད་ལྟ་ཁ་སང་རང་ད་ལྟ་ཕེ་སི་བུག་ནང་ལ་འགྲོ་བསྡད་ཤག་ངོ་དེབ་ནང་ལ་བརྒྱུད་སྤེལ་དཔེ་ཤུགས་ཆེན་པོ་འགྲོ་བསྡད་ཤག་ག་རེ་ཟེར་དེ་མི་དེའི་མིང་ལ་ཡང་ཅིག་འདུག་བ། ད་དེ་འདྲའི་རེ་གཉིས་ཅིག་ཡོད་རེད། ད་འདི་ན་དངོས་གནས་ཁོ་ར་ད་སྤྱི་ཚོགས་ནང་ལ་ང་ཚོ་བོད་གཞུང་གི་བདེ་སྲུང་ལས་ཁུངས་དང་ད་དེ་ནང་སྲིད་ལས་ཁུངས་དེ་ཚོ་ད་ག་རེ་འདྲ་བྱེད་ཀྱི་ན་ངས་མགོ་ཚོས་ཀྱི་མི་འདུག་ད་ད་ལྟ་ང་ཚོ་གི་སྤྱི་འཐུས་ང་རང་ཚོ་གི་MPP་བུ་ཁྲིད་ལ་བུ་ཁྲིད་དཀར་པོ་ཆེ་ལ་ང་རང་ཚོ་གི་དེ་གི་ད་MPP་ཆགས་བསྡད་ཡོད་རེད་རོ། Member of Parliament, Parkdale and High Park། ད་མོ་རང་ཉེ་ཆར་ཕྱི་ཟླ་3་པའི་ཏ་རིག་10་གི་ང་རང་ཚོ་གི་དེ་ང་རང་ཚོ་གི་ཟིང་ལངས་ལ་ཡ་ཨ་ནི་ཕེབས་ཤག་ཨ་ནི་བཀའ་སློབ་ད་ལྟ་གནང་བཞིན་པ་འདི་བསྡད་འདུག་བ། ད་ལྟ་འདི་རེད། བཀའ་སློབ་འདི་གནང་འདུག་མོ་རང་ཤོམ་གི་འདུག་བ། ད་འདི་སྒང་ལ་ད་ལྟ་དེ་མི་འདི་ག་རེ་ཟེར་དབྱར་རྩྭ་དགུན་འབུ་ཟེར་ཅིག་ཁོའི་མིང་ག་རེ་ཟེར་དཀོན་མཆོག་བློ་བཟང་མཁས་གྲུབ་རེད་ག་རེ་ཅིག་རེད་ཤག་དེ་འདྲའི་འདྲ་བོ་ཞིག་བྲིས་ཤག་དེ་ད་དྲ་རྒྱ་ནང་མང་པོ་འགྲོ་བསྡད་འདུག་དེ་མོ་སེམས་པ་ཐང་ཐང་ཡོད་མ་རེད་འདྲ་བོ་ཅིག་ལབ་ཀྱི་ཡོད་ས་རེད། ཕལ་ཆེར་ཨེ་འདྲས་ངུས་ནས་ལབ་ཡ་བྱོས་རོགས། ང་ཚོས་ཀྱི་མེ་མཆོད་མེ་ལ་ཕུལ་བྱས། སྲོག་འདི་རྒྱལ་ཁབ་ཀྱི་དོན་དག་སྤྲད་དུས་འདི་འདྲའི་ཤོམ་ཡོང་དུས་སེམས་པ་འདི་ནང་ལ་ཤོམ་ཡས་འདི་འདྲ་རེད་འདུག་ལབ་ཡས་འདི་འདྲ་ད་སེམས་ཐང་ཐང་ཡོད་ས་མ་རེད་ཟེར་བྱས་བྱས་མོ་རང་ལ་ད་ལྟ་འདི་ཤོམ་འདི་དོ་ད་ག་རང་རེད། འདིའི་སྒང་ལ་ཀོ་མེན་སླེབས་ཤག་དཔེ་མ་སྲིད་བློ་ཕམ་གྱི་གནས་ཚུལ་རོ། ད་འདི་ཚོ་རྒྱབ་ལྗོངས་ལྟ་དགོས་རེད། ད་ག་འདྲ་རེད་འདུག་ག་རེ་རེད་འདུག་དཔེ་མ་སྲིད་ཀྱི་ང་རང་ཚོ་གི་ད་དབྱེ་བ་འབྱེད་ཡས་དེ་དུས་ཚོད་སླེབས་ཤག་ཞུ་ཡས་ཡིན་རོ། དེ་གཅིག་བྱས། ད་ད་ལྟ་ཡུ་ཀེ་རེན་དང་ར་ཤི་ཡ་གི་ལ་ཆ་བཞག་པ་ཡིན་ན་ད་ལྟ་འཛམ་བུ་གླིང་གི་ཁ་ཕྱོགས་ག་འདྲས་ཅིག་ལ་ཆགས་འདུག་ད། རོ། ག་འདྲས་ཅིག་ཆགས་འདུག་གནས་སྟངས་འདི་ངས་ད་རོབ་ཅིག་ད་ག་ལོར་ད་རྡོག་རྡོག་འདྲ་བོ་ཅིག་བཤད་པ་ཡིན་ན། འཛམ་བུ་གླིང་ད་ལྟ་ར་ཤི་ཡ་ལ་རྒྱབ་བརྟེན་གྱི་འདུག་བ། འཛམ་བུ་གླིང་རྒྱལ་ཁབ་ཤུགས་ཆེ་ཅིག་རེད་ད། དམར་ཤོག་རྒྱལ་ཁབ་མ་གཏོགས་ཤུགས་ཆེ་ཅིག་ཆགས་བསྡད་ཡོད་རེད། ག་རེ་བྱེད་ཀྱི་ཡོད་རེད་ལབ་པ་ཡིན་ན། ར་ཤི་ཡ་ལ་ད་ལྟ་ད་ཚོང་འབྲེལ་ཚང་མ་བཀག་ནས་རོ། ར་ཤི་ཡ་ད་ར་ཤི་ཡ་ནང་ལོགས་ཀྱི་མི་མང་དཀའ་ངལ་ཆེན་པོ་ཅིག་ནང་ཐིམ་བསྡད་རེད། ཁོང་ཚོ་གི་པེ་ཤག་རྫ་དེ་དེ་འདྲས་ཅིག་མར་ཟག་ཡོང་དུས་སྒང་ལ་གང་ཡིན་ཟེར་ན་ཚོང་འབྲེལ་པུ་ར་བཀག་ཤག་ར། ཁོང་ཚོ་གི་སྣུམ་ཚང་མ་བཀག་ཤག་རེད། སྣུམ་ཡོད་ན་མེད་ན་ད་ཁོང་ཚོ་འཛམ་བུ་གླིང་ནང་ལ་third supplier of the world རོ། ཁོང་ཚོ་སྣུམ་འབྲེལ་གྱི་འཛམ་བུ་གླིང་གི་ནང་ལ་ཚོང་འབྲེལ་ཁྲོམ་ར་འཛམ་བུ་གླིང་གི་ནང་ལ་གསུམ་པ་རེད་ད། སྣུམ་གང་སྣུམ་འདི་གལ་ཆེ་ཤོས་རོ་ཁྲོམ་ར་ནང་དཔལ་འབྱོར། ཉི་མ་གཅིག་ལ་མི་ལན་70་གྱོང་རག་གི་ཡོད་རེད། ར་ཤི་ཡ་གི་ཚོང་འབྲེལ་གྱི་སྣུམ་གཅིག་པུ་གཅིག་ལ་མི་ལན་70་། ཨ་སྒོར། རེད་བ། འདི་གིས་ཀྱི་ཁ་ཕྱོགས་འགྱུར་བ་ཐེབས་ཀྱི་ཡོད་རེད་ད། ར་ཤི་ཡ་གི་མི་མང་གི་ནང་ལོགས་ལ། རྒྱལ་ཁབ་ཀྱི་ནང་ལོགས་ལ་ཀྲེ་ཌིཊ་ཀར་དང་ད་ལྟ་མཱས་ཊར་ཀར། ཨ་ནི་བི་ཟ་འདི་ཚོ་ཚང་མ་ཡོད་མ་རེད། ཊྲན་སེག་ཤན་འགྲོ་གི་ཡོད་མ་རེད་ད། ད་སུས་ཀྱི་རོགས་པ་བྱེད་ཀྱི་ཡོད་རེད། རྒྱ་མི་གིས་རོགས་པ་བྱེད་ཀྱི་ཡོད་རེད། ཡིན་ནའི་རྒྱ་མི་གིས་རོགས་པ་བྱེད་ན་འདང་ནུས་པ་འདི་འདང་ཐུབ་ཀྱི་ཡོད་མ་རེད་ད། འཛམ་བུ་གླིང་རྒྱལ་ཁབ་ཚང་མ་གིས་བཀག་ཡོད་འདུག་ད་འདི་ད་རིང་འདི་ང་ཚོ་སློབ་ཚན་ཡག་པོ་ཞེ་པོ་ཅིག་རག་གི་ཡོད་རེད། ང་ཚོ་བོད་པ་ལ། ཨ་ནི་ཐའེ་ཝན་ལ། ཐའེ་ཝན་མ་འོངས་པ་ལ་ད་ལྟ་ཁོང་ཚོ་གིས་ཐའེ་ཝན་འདི་ད་བཙན་བཟུང་བྱེད་ཡས་ཀྱི་འགྲོ་བསྡད་ཀྱི་ཡོད་རེད། ད་ལྟ་དཔེ་སྔོན་མ་ནས་བྲེལ་བ་འཚུབ་འཚུབ་བྱས་བྱས། ཨ་ནི་ར་ཤི་ཡ་གི་སྔོན་ལ་འདི་བྱས་ཡོང་དུས་སྒང་ལ་ཁོང་ཚོ་ད་ལྟ་འགུལ་སྐྱོད་རྒྱག་ཡ་མེད་རྒྱུ་འདྲ་བོ་བྱས། ར་ཤི་ཡ་དང་རྒྱ་ནག་གཉིས་ཀྱིས་ཁོ་གཉིས་གཅིག་གིས་གཅིག་ལ་རོགས་པ་བྱེད་ཀྱི་ཡོད་རེད་ད། རྒྱབ་ནས། རྡོག་རྡོག་བཤད་པ་ན་གཅིག་གིས་གཅིག་རྒྱབ་ལ། འོ་དེ་འདྲ་རེད་ད། འཛམ་བུ་གླིང་གི་ནང་ལ་war crime ལབ་ཡ་དེ་རོ། ཁྲིམས། རོ། དམག་གི་ནང་ལ་ཁྲིམས་མང་པོ་ཡོད་རོ། ཁྲིམས་འདི་ཁྲིམས་འགལ་ག་འདྲས་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན། ད་ལྟ་ར་ཤི་ཡ་ལ་ཁྲིམས་འགལ་ག་རེ་ཆགས་བསྡད་ཡོད་ལབ་ན་པུ་ཏིན་ལ། དམག་ག་འདྲས་ཅིག་ལངས་པ་ཡིན་ན། དམག་གི་ནང་ལོགས་ལ། སི་ཝི་ལི་ཡན་ལབ་ཀྱི་རོ། མི་སེར་དཀྱུས་མ་བསད་ཆོག་གི་ཡོད་མ་རེད། ཨ་ནི་མི་སྒེར་སྒེར་བ་གི་ཁང་པ་དང་རྒྱུ་ནོར་ལོངས་སྤྱོད་དེ་འདྲ་ལ་གཏོར་བཤིག་བཏང་ཆོག་གི་ཡོད་མ་རེད། ཨ་ནི་war crime གི་ནང་ལོགས་ལ་རོ། དམག་གི་ནང་ལོགས་ལ་ད་ལྟ་དམག་གི་ཁྲིམས་འགལ་གྱི་ལས་ཀ་ནང་ལོགས་ལ་མང་པོ་ཅིག་ད་ཚུད་ཡས་འདི་མི་སེར་དྲག་སྤྱོད་འདི་ད་ཁྲིམས་འགལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། ཉེས་པ་ཆེ་ཤོས་ཅིག་རེད་བ། ད་དེ་ཚོ་UNO གི་ད་ག་ལེ་ག་ལེ་སླེབས་ཡོང་གི་རེད་གནས་ཚུལ་དེ། འཛམ་བུ་གླིང་གི་ནང་ལ་war crime འཛམ་བུ་གླིང་གི་ནང་ལ་རྒྱལ་རབས་ཀྱི་ནང་ལ་war crime ཉེས་པ་ཚབས་ཆེ་ཤོས་དེ་སུས་ཀྱིས་བྱས་ཡོད་རེད་ཟེར་ལབ་ན། ད་ལྟ་བར་དུ་ནང་ལ་རེད་བ། ང་རང་ཚོ་གི་དམག་ཆེན་གཉིས་པ་གི་རྗེས་ལ་ས་དམ་ཧུ་སེན་ཆགས་བསྡད་ཡོད་རེད། ས་དམ་ཧུ་སེན་ག་འདྲས་བསད་རེད། དཔེ་མ་སྲིད་སྡུག་ཅག་བསད་རེད། བསད་སྟངས་ཁྱི་བསད་བསད་འདྲ་བོ། སའི་འོག་ནས། ས་འོག་ལ་ནི་གང་། ཁོའི་གི་ནང་ཚང་མ་ག་རེ་ཟེར་ན་གསང་སྤྱོད་ཀྱི་དཀར་ཡོལ་འདི་འདྲ་ཡོད་པ་དེ་ཚང་མ་བསད་རེད། ཁོ་རང་གི་མེ་མདའ་ཡོད་རྒྱུ་དེ་ཚོ་བསད་རེད། ད་ཁོ་རང་གི་ལོ་རྒྱུས་ནང་རེད་རོ། མི་ལོ་བཅུ་ཕྲག་གསུམ་བཞི་བཅུ་ཕྲག་བཞི་དེ་འདྲ་གི་མི་གཅིག་བསམ་ཚུལ་དེ་འདྲའི་བཤད་མཁན་དེ་འདྲ་སླེབས་སོང་ན། ད་ཁོ་རང་གི་ལྟ་བ་མ་མཐུན་པ་ཡིན་ན་བསད་བཞག་དགོས་རེད། ཚང་མ་བསད་རྐྱང་བྱེད་ཤག་བསད་ཤག་དེ་འདྲའི་བྱས་བྱས་ལོ་ངོ་བཅུ་ཕྲག་30 བཅུ་ཕྲག་གསུམ་བཞི་ཅིག་བར་དུ་ལ་མི་དཔེ་མང་པོ་མི་སྣ་གལ་ཆེན་པོ་མང་པོ་ཁོས་བསད་དགོས་རེད་རྒྱབ་ལོགས་ནས། དེ་གིས་ཀྱི་དབང་ཤུགས་ད་ལྟ་པུ་ཏིན་ད་ག་རང་བྱེད་ཀྱི་ཡོད་རེད། པུ་ཏིན་གྱི་འགྲོ་སྟངས་ད་ག་རང་འགྲོ་གི་ཡོད་རེད། ད་སྔོན་མ་ད་ལྟ་ར་ཤི་ཡའི་གི་ནང་ལོགས་ལ་དམངས་གཙོ་རྒྱལ་ཁབ་རེད་པས་ཟེར་ན་མིང་གཅིག་པུ་རེད། དམངས་གཙོ་རྒྱལ་ཁབ་མ་རེད། རིང་ལུགས་འདི་ཇག་པ་དང་ནི་འདི་སྒང་ལ་འགྲོ་བསྡད་ཀྱི་ཡོད་རེད། ཁོའི་གི་ད་ཨོ་པོ་ཟི་ཤན་ག་ཚད་བསད་ཚར་ཁོའི་གི་ཁོ་རང་ཁོ་ཚོ་ཚང་མ་འདི་རོ། པུ་ཏིན་འདི་ཚོ་མ་ཕི་ཡ་རོ་ཁོ་ཚོ། ད་ད་ལྟ་ར་ཤི་ཡ་ད་ངུ་མ་ཤེས་བགད་མ་ཤེས་ཆགས་བསྡད་ཡོད་རེད། ར་ཤི་ཡ་དེ་གནས་སྟངས་དེ་ད་ལྟ་ད་བེག་ཨབ་ལེགས་རོ། ཕྱིར་འཐེན་ནི་བྱེད་ཐུབ་ཀྱི་ཡོད་མ་རེད། ད་ངོ་ཚ་བོ་ཞུ་ཆོག་འཛམ་གླིང་སྟོབས་ཆེན་རྒྱལ་ཁབ་ཅིག་རེད། ཕྱིར་འཐེན་བྱེད་ཐུབ་ཡ་ཡོད་མ་རེད། ད་འཆར་གཞི་ཚང་མ་བླུགས་ཚར། རྒྱལ་ཁབ་ཀྱི་ནང་ལོགས་སླེབས་ནས་བཙན་བཟུང་བྱེད་ག་འགྲོ་ཡོད་རེད་ལབ་ན་འགྲོ་ཡོད་རེད། བཙན་བཟུང་འགྲོ་ནས་བཙན་བཟུང་བྱེད་ཡོད་རེད་ལབ་ན་བྱེད་ཡོད་མ་རེད། ཁོང་ཚོ་དམག་མི་ཡོད་རེད་ལབ་ན་ཡོད་རེད། བྱེད་ཐུབ་ཀྱི་ཡོད་མ་རེད། ཡུཀ་རེན་གྱི་པྲེ་སི་ཌེན་མི་ག་འདྲས་ཞིག་འདུག་རྡོག་རྩ་གཅིག་སྒྲིལ། ཨ་ནི་མི་དེ་གིས་ཀྱི་སིམ་པལ་མདུན་ལ་ལངས་བྱས། མདུན་ལ་མི་མང་མདུན་ལ་འགྲོ་བྱས། སྐད་ཆ་བཤད་ཀྱི་འདུག་ཨ་ནི་བདེ་སྡུག་ལྟ་གི་འདུག་ཁོས་ཀྱི། འགོ་ཁྲིད་དབུ་ཁྲིད་ལབ་ན་འདི་འདྲ་ལབ་ཀྱི་རེད་བ། ད་ད་ལྟ་དམག་ཆེན་གཉིས་པའི་སྐབས་ལ་ཨ་ནི་war crime ད་ད་ལྟ་UNO གི་ལིས་ནང་ལ་ད་ཁྲིམས་ཉེས་ཉེས་པ་ཕོག་བསྡད་རྒྱུ་དེ་ཚོ་ད་ད་ལྟ་འདི་རེད་བ། ནཱ་ཛི་ཇར་མ་ནི་རེད་བ། ཧི་ཊ་ལར་བྱས། ཨ་ནི་དེ་ནས་ཨི་ཊ་ལི། འདི་སྐབས་ལ་ཨི་ཊ་ལི་འདི་འདི་རེད་བ། ག་རེ་ཟེར་འདི་ལ་ཕེ་སིས་ཨི་ཊ་ལི་ལབ་ཀྱི་རེད་བ། ཨ་ནི་དེ་ནས་ནི་Imperial Japan། ད་འདི་ཚོ་གསུམ་འདི་ནག་ཉེས་ཆེ་ཤོས་ཅིག་ཆགས་བསྡད་ཡོད། ད་དཔེར་ན་ཇ་པན་འདྲ་བོ་ཅིག་ནག་ཉེས་ག་འདྲ་ཅིག་ཆགས་ཀྱི་ཡོད་རེད་ལབ་ན། དམག་གི་སྐབས་ལ་རེད་བ། ནག་ཉེས་ཁྲིམས་ཀྱི་ཁྲིམས་འགལ་UNO གི་གྲོས་ཆོད་བཞག་བཞག་རྒྱུ་འདི་གི་ནང་ལ་ག་འདྲ་ཅིག་ལ་ལབ་ཀྱི་ཡོད་རེད་ལབ་ན། ཁྲིམས་འགལ་འདི་དཔེར་ན་ཇ་པན་གྱིས་ག་རེ་བྱས་རེད་ལབ་ན། དམག་ཆེན་གཉིས་པའི་སྐབས་ལ་གནམ་ནས་མར་པེ་ར་ཤུཊ་མར་བབས་ཡོང་དུས་སྒང་ལ། ཁོང་ཚོ་ཡར་སྒང་ནས་བལྟས་ནས་བསད་བཞག་པ་གཏོར་བཞག་པ་རེད། ཡར་སྒང་ནས། འོ་འདི་ནག་ཉེས་ཅིག་ཆགས་པ་རེད། དམག་གི་དམག་འགྲོ་སྟངས་ཡོད་རེད། རྒྱལ་ས་ནང་ལ་རྒྱབ་ཆོག་གི་ཡོད་མ་རེད། ད་ལྟ་པུ་ཊིན་གྱིས་བྱེད་ཀྱི་ཡོད་རེད། ད་གཏོར་བཤིག་བཏང་གི་ཡོད་རེད་ཚང་མ། ད་ད་ལྟ་ཉེན་ཁ་ཆེ་བ་ཅིག་ག་རེ་ཆགས་བསྡད་ཡོད་རེད་ལབ་ན། པུ་ཊིན་གྱི་དམག་མི་གིས་ར་ཤི་ཡ་གི་ཁ་ས་ཡུ་ཀེ་རེན་གྱི་ད་ལྟ་བྷ་ཡོ་ཀེ་མིས་འདི་ནིའུ་ཀི་ལི་ཡར་པི་ལན་འདི། ནིའུ་ཀི་ལན་འདི་ཁོང་ཚོ་གིས་འཇུས་བསྡད་ཡོད་རེད་ད་ལྟ། ཐག་བཀལ་ནས། ཨ་ནི་ཁོང་ཚོ་གིས་མེ་མདའ་འཁྱེར་ནས་ད་གཡས་གཡོན་དུ་ལ་རྒྱབ་བསྡད་ཡོད་རེད། ད་དེ་སུ་ཡོང་ན་གཞུ་རྐྱང་བྱེད་བྱེད་དགོས་རེད། ཉེན་ཁ་ཆེ་ཤོས་དེ་ག་རེ་ཡོད་རེད་ལབ་ན། འདི་མེ་མདའ་འདི་ཕ་གི་ལ་ད་ལྟ་མི་ཤིན་ཅིག་ཡོད་རེད། སྡེ་ཚན་ཅིག་འདི་རླུང་འཁོར་གྲང་མོ་བཟོ་ཡས་དང་། ཨ་ནི་ཁོ་ཕ་གི་ནང་ལོགས་མི་ཤིན་ལས་ཀ་བྱེད་དུས་ཚ་བོ་ཆགས་དུས་འདི་གྲང་མོ་བཟོ་ཡས་དང་། འདི་འཕྲོ་བརླག་བཏང་བ་ཡིན་ན་ཁོ་འདི་གས་ཀྱི་རེད་བ། ད་གས་དུས་སྒང་ལ་ནིའུ་ཀི་ལི་ཡར་ད་ག་རེ་ཆགས་ཀྱི་རེད་རོ། འདི་གི་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཆགས་ཡོང་དུས་སྒང་ལ་ཁོས་ཀྱི་ཁྲིམས་འགལ་ལས་ཀ་གཅིག་ཆེ་ཤོས་གཅིག་དེ་ཆགས་བསྡད་ཡོད། གཅིག་འདི་རེད། ད་ད་ལྟ་ག་རེ་ལབ་ཀྱི་ཡོད་རེད་ལབ་ན། མཁས་དབང་འདི་ཚོ་གི་ཌིས་ཀ་སི་དེ་ག་རེ་བྱེད་ཀྱི་ཡོད་རེད་ལབ་ན། གལ་སྲིད་ཁོ་ལ་ད་ང་རང་ཚོ་ད་ལྟ་ནེ་ཊོ་དང་འདི་ཚོ་གི་ཨ་ནི་ཐེ་ཇུས་བྱས་འདི་འདྲ་བྱས་པ་ན། ཁོས་ཀྱི་ཡན་ལག་འདི་ད་ལས་སླ་པོ་ཞེ་པོ་ཆགས་བསྡད་ཡོད་རེད། ཁོས་ཀྱི་བ་ཊན་མནན་མ་མནན་ཐེ་ཚོམ་མེད་པ་གི་གནས་ཚུལ་སྒང་ལ་སླེབས་ཡོང་གི་འདུག་ད་ལྟ། དེ་ནི་སླེབས་སོང་ན་དམག་ཆེན་གསུམ་པ་ལངས་ཀྱི་ཡོད་རེད་བ། ད་དམག་ཆེན་གསུམ་པ་ལངས་སོང་ན་ད་འཛམ་བུ་གླིང་འདི་དེ་ལ་ཆགས་ཀྱི་ཡོད་རེད་མ་གཏོགས་གཞན་པ་གང་ཡང་ཡོད་མ་རེད་བ། ལྷག་གི་ཡོད་མ་རེད་བ། འོ་དེ་རེད་བ། ད་ང་རང་ཚོ་གི་ད་ལྟ་ག་ལབ་རེད་ད། three big three allied power ལབ་ཡ་འདི་སྔོན་མ་ད་ལྟ་དམག་ཆེན་གཉིས་པའི་གི་རྗེས་ལ་སུ་རེད་ལབ་ན། སོ་བེད་བྱས། ར་ཤི་ཡ་དེ་དུས་དམར་ཤོག་རེད་བ། ཨ་ནི་ཨ་རི་བྱས། ཨ་ནི་UK། ཁོང་ཚོ་གི་ཨ་ནི་war crime ཆེ་ཤོས་ཅིག་ཁོང་ཚོ་most powerful country ཁོང་ཚོ་གསུམ་གྱི་ཆགས་ཡོད་རེད། UN list ནང་ཡོད་རེད། ད་དཔེར་ན་ང་ཚོས་ཀྱི་UNO གི་ནང་ལ་སྔོན་མ་ཕྱི་ལོ་ཆིག་སྟོང་ག་ཚོད་རེད། ངས་འདིར་བྲིས་བཞག་ཡོད་ན། ཕྱི་ལོ་1965ལ་UNO གི་ད་འདི་དུས་གོ་སྐབས་མང་པོ་ཅིག་ད་རག་འདུག་ང་ཚོ་ལ། ཕྱི་ལོ་1965ལ་ང་ཚོ་ལ་གན་རྒྱ་ཅིག་བཞག་ཡོད་རེད། UNO གི་ཁྲིམས་ཅིག་རེད་བ། ག་རེ་བཞག་ཡོད་རེད་ཟེར་ལབ་པ་ཡིན་ན། རྒྱ་ནག་གིས་ཨ་ནི་བཙན་བཟུང་བྱེད་པ་འདི། ང་རང་ཚོ་བོད་ནང་ལོགས་བཙན་བཟུང་བྱས་ནས་རེད་བ། འདི་ནང་ལ་ཨ་ནི་ཁྲིམས་ཀྱི་ཉེས་པ་ག་རེ་ག་རེ་ཕོག་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་ད་ལྟ་act of murder, rape, arbitrary imprisonment, torture, cruel ད་འདིའི་རིགས་དེ་and inhuman, cruel, inhuman རེད་བ། ད་ང་ཚོས་ཀྱི་འཛིན་བཟུང་། དོན་མེད་ཀྱི་འཛིན་བཟུང་བྱས་རེད་བ། འགྲོ་བ་མིའི་གི་ཐོབ་ཐང་འགལ་བའི་གི་འཛིན་བཟུང་བྱེད་རྒྱུ་བྱས། བཙོན་པ་བཙོན་ལ་བཅུག་ནས་བཙོན་ཁང་ནང་ལོགས་ལ་སྡུག་སྦྱོང་བྱས། ཨ་ནི་མནར་གཅོད་བཏང་ནས་བསད་མཁན་འདི། འོ་འདི་ཀ་རའིམ་གཅིག་ཆགས་ཀྱི་ཡོད་རེད་བ། ཨ་ནི་འདི་སྐབས་ལ་རེད་བ། ཨ་ནི་བཙོན་ཁང་ནང་ལ་ཡིན་ན་རེད། ག་བ་ཡིན་ན་ད་རེབ་རེད་བ། བཙན་གཡེམ་བཏང་རེད་བ། སྐྱེ་དམན་དེ་ཚོ་ལ་བཙན་གཡེམ་བཏང་ནས་ཨ་ནི་ལོག་གཡེམ་བྱེད་ཡ་དང་དེ་ཚོ་ཚང་མ་ནག་ཉེས་ཚང་མ་འཁོད་ཡོད་རེད། 65ལ་རེད་བ། མི་བསད་ཁྲག་གཅོད་རེད་བ། ག་ཚད་བྱས་ཡོད་རེད། བཙོན་ཁང་ནང་ལ་ག་ཚད་བྱས་ཡོད་རེད། ད་ཁྲི་ཕྲག་མང་པོ་བྱས་ཡོད་རེད་བ། དེ་ཚོ་ཚང་མ་UNO གི་ང་རང་ཚོ་གི་ཁྲིམས་ཀྱི་ནང་ལོགས་ལ་ཁྲིམས་འགལ་གྱི་དེ་བྱས་བཞག་རྒྱུ་དེ་ཚོ་ཡོད་རེད་བ། ཡིན་ན་ང་ཚོ་གི་ཕོ་ལོ་ཨབ་ལབ་ཀྱི་རེད་བ། འདི་མཇུག་སྐྱོང་དེ་བྱེད་ཐུབ་ཡོད་མ་རེད། ང་ཚོ་གི་ག་བ་ལ་ཐུག་རེད། བོད་པའི་གི་འདི་སྐབས་ནས་ད་ལྟ་བར་དུ་རེད་བ། ག་བ་ལ་ཐུག་ཡོད་རེད་ང་ཚོ་གི་རེད་བ། ང་ཚོའི་གི་ད་ལྟ་ སྤྱི་ཚོགས་འདི་ད་གཞོན་སྐྱེས་མང་པོ་ཞིག་ཐོན་འདུག་ཁྲིམས་ཀྱི་སྒང་ལ་སློབ་སྦྱོང་མང་པོ་བྱེད་རྒྱུ་ཐོན་ཡོང་གི་ཡོད་རེད། ཤུགས་ཆེན་པོ་ཞིག་ད་མང་ང་ཐོན་བྱས། ང་ཚོ་གི་མགོ་སྦྲག་སྦྲག་བཏང་ཡས་དེ་ཁྲིམས་ཀྱི་ཐོག་ནས་མགོ་སྦྲག་སྦྲག་བཏང་དགོས་རེད་མ་གཏོགས་ཅིག Pen is mightier than sword ལབ་ཀྱི་འདུག་ང་ཚོ་ག་རེ་ལབ་དགོས་རེད་ལབ་ན། གྲི་ལས་རོ། པེན་འདི་རྣོ་བ་ཡོད་རེད་ལབ་དགོས་རེད་ད། ག་རེ་བྱས་ནས་ལབ་དགོས་རེད་འདི། རོ། པེན་འདི་ལ་གྲི་ལས་རོ་པེན་འདི་ལ་སྟོབས་ཤུགས་ཆེ་ཡོད་རེད་ལབ་དགོས་རེད། དཔེ་འདི་བཞག་དགོས་རོ། འདི་དོན་དག་འདི་ག་རེ་ལབ་དགོས་རེད། འཛམ་བུ་གླིང་འདི་ནང་ལ་ཁྲིམས་ཀྱི་འོག་ནས་འགྲོ་དགོས་ཀྱི་ཡོད་རེད། ཁྲིམས་ཀྱི་འོག་ནས་གནས་ཀྱི་ཡོད་རེད་ད། ཁྲིམས་ཀྱི་འོག་ནས་ག་རེ་བཤད་པ་ཡིན་ན་འདི་མིན་ཟེར་ས་ཡོད་མ་རེད། ད་ང་ཚོ་གི་འདི་མཇུག་སྐྱོང་ཡས་འདི་ག་འདྲས་ལས་རེད་རོ། འདི་གཅིག་རེད། ད་དེ་ནས་ནི་ལས་དང་མ་ལས་གཉིས་ཀྱི་ང་ཚོ་2008ལ་ཡང་བསྐྱར་UNO་གི་གནས་ཚུལ་ག་རེ་ཞུས་ཡོད་རེད་ལབ་པ་ཡིན་ན། UNO་གི་ད་འགྲེམས་སྤེལ་བྱེད་ཡས་དེ་གི་ཁྲིམས་ཀྱི་ནང་ལོགས་ག་རེ་བྱས་ཡོད་རེད་ལབ་པ་ཡིན་ན། བོད་ཟེར་འདི་རྒྱལ་ཁབ་ཅིག་མ་རེད་ཟེར་བྱས་བཀོད་ཡོད་རེད། འདི་ན་འཁོད་ཡོད་རེད། ད་འཛམ་བུ་གླིང་ན་རྒྱལ་ཁབ་ཅིག་བརྩི་གི་ཡོད་མ་རེད་རོ། ཨ་ནི་རྒྱལ་ཁབ་ཅིག་གི་དེ་ག་སོ་འཛམ་བུ་གླིང་གི་ནང་ན་རྒྱལ་ཁབ་ཡིན་པ་ཅིག་ངོས་འཛིན་བྱེད་ཀྱི་ཡོད་མ་རེད། ཁྲིམས་ཀྱི་ནང་ལ་འདི་སླེབས་ཡོད་རེད་ད། འདི་སླེབས་རྒྱུ་མཚན་ག་འདྲ་ག་ལ་ཐུག་ཡོད་རེད་ད། ང་ཚོའི་གི་ལྷོད་ཡངས་ཤུགས་ཆེ་དྲགས་ནས་ཁྲིམས་མ་ཤེས་ནས་གནད་འགག་འདི་ཆགས་བསྡད་རེད། ཁྲིམས་འདི་ཧ་མ་གོ་ནས། ཁྲིམས་ཀྱི་སྒང་ལ་འགྲོ་མ་ཐུབ་ནས་གནས་ཚུལ་འདི་ཆགས་རེད། འདི་འདྲའི་རྐྱང་རྐྱང་བྱས། རྒྱལ་བ་རིན་པོ་ཆེ་ཁོང་མི་ཚེ་གང་ཚང་དཀའ་ལས་བརྒྱབ་ནས་རོ། རྒྱལ་བ་རིན་པོ་ཆེ་ལ་ཕྱག་རོགས་ཡག་ག་ཅིག་རག་ཡོད་མ་རེད་ད་ལྟ་བར་དུ། རྒྱུ་མཚན་འདི་བརྟེན་ནས་ཆགས་རེད། རྒྱལ་བ་རིན་པོ་ཆེ་ཁོང་ཁེར་རྐྱང་གཅིག་གིས་འཛམ་བུ་གླིང་བཀབ་ཐུབ་ཀྱི་མ་རེད་བ། རེད་བ། འཛམ་བུ་གླིང་གང་ཚང་ལ་ཀོ་བ་བཀབ་དགོས་ཟེར་ལབ་ན། ཀོ་བ་བཀབ་ཐུབ་ཡ་ཡོད་མ་རེད། སོ་སོ་ཧང་གོ་བཟོས་ནས་དཔེ་ཅིག་ཡོད་བ་ད། འདི་འདྲ་བོ་རེད་བ། འདི་འདྲའི་ཅིག་ཅིག་རྗེས་ལུས་ཐེབས་ཡོད་རེད་ང་ཚོ་རེད་བ། ད་ལྟ་ད་ང་ཚོ་སྤྱི་ཚོགས་ནང་ག་རེ་ཆགས་བསྡད་རེད། ཏོག་ཙམ་ཉམས་ཞིབ་བྱེད་ད་རོ། ང་ཚོ་མི་རྒན་པ་ཁ་ཤས་ཅིག་གིས་རྐུབ་བཀྱག་དོན་དག་སོ་སོ་སྒེར་གྱི་འདོད་པ་བསྐང་ཡས་ཀྱི་དོན་དག་ང་རང་དོན་དག་ངའི་གི་ནང་མི་དོན་དག་དེ་འདྲས་རྐྱང་རྐྱང་བྱས་ནས་སྤྱི་ཚོགས་ལ་དཀྲུགས་ནས་ད་ལྟ་གནད་འགག་འདི་ཆགས་བསྡད་རེད། གནས་སྟངས་འདི་ཆགས་བསྡད་དེ་རྒན་པ་ཁ་ཤས་ཅིག་ཡོད་རེད་ད། རྒན་པ་ཚང་མ་མ་རེད་ད། ཁ་ཤས་ཅིག་ད་འདི་གྲངས་ཀ་ཐེབས་མ་གྲངས་ཀ་ཐེབས་པའི་འདི་མ་གཏོགས་ཅིག་གི་མང་པོ་ཡོད་མ་རེད་དེ། སྤྱི་ཚོགས་ནང་ཧ་གོ་འདུག་སྤྱི་ཚོགས་ནང་ག་འདྲས་དཀྲུགས་འདུག་ད། སོ་སོ་རྐུབ་བཀྱག་དོན་དག་ལ་བྱེད་བར་ཚང་མ། གནོད་འདི་སུ་ལ་སྐྱེལ་གྱི་ཡོད་རེད་ཟེར་ལབ་ན་ང་ཚོའི་གི་རྒྱལ་ཁབ་དང་ང་ཚོ་མི་རིགས་ལ་ད། ག་རེ་ཆགས་འདུག་ང་ཚོ་མི་རིགས་འདི་ད་ལྟ་ག་བ་ལ་ལྟ་ཡ་འདུག་ད། ག་རེ་ཆགས་འདུག་ལོ་ངོ་60། 63 65་ཆགས་བསྡད་ཡོད་རེད། 70། ད་ལྟ་བར་དུ་ལ་ང་ཚོ་གི་ད་རྡོག་རྡོག་འདི་ཡིན་ཟེར་ལབ་ནས་སྟོན་ཡ་གང་ཡང་ཡོད་མ་རེད། རང་བཙན་ལབ་ཡ་འདི་སོ་སོ་གི་སྐྱིད་སྡུག་ནས་ཐོབ་ཐང་འདིར་ཐོབ་ཐང་ཡོད་རེད། ད་ང་ཚོའི་སྤྱི་ཚོགས་ནང་ལ། ད་འདི་ལབ་ཀྱི་རེད་བ། འདི་ལ་རུ་མར་སི་ལབ་ཀྱི་རེད་བ། འདི་སྐད་ཆ་འདི་འདྲ་བཤད་བསྡད་ཡོད་རེད། རང་བཙན་ལབ་ཆོག་གི་མ་རེད་ད། དར་ཆ་སྟོན་ཆོག་གི་མ་རེད་ད། རྒྱ་མི་སྡུག་ཅག་ཆགས་ནས་ཁོང་ཚོར་གནོད་སྐྱེལ་གྱི་རེད། རང་བཙན་ལབ་ཡ་འདི་སོ་སོ་གི་བདེན་པ་འདི་བདེན་པ་འདི་ཡིན་ལབ་མ་ཆོག་པ་འདི་འདྲ་ག་བ་འདི་འདྲ་ལབ་ན་ད་རྒྱ་མི་ལ་ལབ་དགོས་ཡ་མི་འདུག་ཁ་ཐུག་འགྲོ་ད་རྒྱ་ནག་ལ། རྒྱ་ནག་གི་མི་སེར་བྱེད་ད་ཁྱོད་རང་སུ་གཅིག་དཀའ་ངལ་ཁོ་རང་ཡོད་མ་རེད། རེད་བ། ང་ཚོ་དངོས་གནས་བློ་ཕམ་པའི་གནས་ཚུལ་ད་དེ་ཚོ་ཧ་གོ་དགོས་ཡས་དེ་འདྲ་རེད་ད་དེ་ཚོ་རེད་བ། ད་ལྟ་ག་རེ་ཟེར་དེ། ང་རང་ཚོ་གི་ད་ག་རེ་ལབ་དགོས་རེད། སྤྱི་ཚོགས་ཀྱི་ནང་ལ་དཀྲོག་གཏམ་དབུ་མའི་ལམ་གྱི་སྒང་ལ་ཁ་ཁྱི་ཆེ་རོ་འདྲ་མི་འདྲ་བཤད་བསྡད་མཁན། ཨ་ནི་སྤྱི་ཚོགས་ལ་ཅིག་ཞབས་ཕྱི་ཞུས་བསྡད་མཁན་དེ་ཚོ་ལ་ཁ་བཏང་བསྡད་མཁན་རོ། དངོས་གནས་ཡག་ག་ལ་སྡུག་ག་བཟོས། སྡུག་ག་དེ་ལ་ཡག་ག་བཟོས། ཨ་ནི་མེད་པ་ལ་ཡོད་པ་བཟོས། ཡོད་པ་དེ་མེད་པ་བཟོས་ཡ་ཅིག་དེ་གའི་མི་རིགས་དེ་ཚོ་ལ་མི་དེ་གས་ལ་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་རེད། དོ་སྣང་སྤྲད་དགོས་ཡ་དེ་གལ་ཆེན་པོ་ཞིག་རེད། དངོས་གནས། ད་ང་ཚོ་ད་རིང་འདི་སྐབས་17གྱི་སྤྱི་འཐུས་ཀྱི་གྲོས་ཚོགས་འདི་གི་ནང་ལོགས་ལ་ཡ། ད་ང་ཚོ་ད་རིང་འདི་གི་དོན་ཚན་39འདི་གཙང་མ་བཟོས་མ་ཐུབ་པ་ཡིན་ན། འདི་ང་ཚོ་ཁྲིམས་ནག་པོ་འདི་ད་ག་རང་འགྲོ་འདི་ད་མི་ཐོག་ནས་མི་ཐོག་འདི་གཙང་མ་མ་བཟོས་བར་དུ་རོ། ང་ཚོ་གྲོས་ཆོད་ག་རེ་བཞག་པ་ཡིན་ན། གྲོས་འཆར་གྲོས་གཞི་ག་རེ་བཞག་པ་ཡིན་ན་སུ་གིས་བརྩི་འཇོག་བྱེད་ཀྱི་རེད་ད། རྒྱུ་མཚན་ཡོད་རེད་ད། འདི་ལ་བརྩི་འཇོག་བྱེད་ཀྱི་མ་རེད། རྒྱུ་མཚན་འདི་ག་རེ་བྱེད་ཀྱི་རེད། སྔོན་མ་འདི་འདྲ་བྱས་པ་འདི་ལ་ག་རེ་བྱས་ནས་བྱས་མེད་ཟེར་ལབ་པ་ཡིན་ན། དྲི་བ་འདི་ལ་ལན་ག་རེ་རྒྱག་གི་རེད་བ། ད་འདི་ཚོ་དངོས་གནས་ང་རང་ཚོ་བསམ་བློ་བཏང་ཡས་དཔེ་མ་སྲིད་ཀྱི་ད་རིང་སྐབས་དང་དུས་ལ་ཁེལ་བསྡད་ཡོད་རེད། ད་ད་རིང་གལ་ཆེ་ཤོས་འདི་གྲོས་ཚོགས་ནང་ལ་ད་ང་རང་ཚོ་གི་གྲོས་ཚོགས་ཀྱི་ནང་ལོགས་ལ་ཡ་ཆབ་སྲིད་སྒང་ལ་ད་མང་པོ་ཅིག་བགྲོ་གླེང་ཤུགས་ཆེ་གནང་ཐུབ་པ་ཡིན་ན། འདིའི་སྒང་ལ་བོད་གཞུང་གི་ལམ་སྟོན་གཙང་མ་ཅིག་གནང་ཐུབ་པ་ཡིན་ན་དཔེ་མ་སྲིད་ཀྱི་ཡག་པོ་ཡོད་རེད། ད་ང་ཚོ་གཞུང་འདི་ག་རེ་རེད། ཁ་སང་དུ་ཅིག་ཕེ་སི་བུག་ནང་ལ་ཅིག་ག་རེ་དེ་ཡིག་སྒམ་ཁ་ཤས་འགྲོ་བསྡད་ཤག་བཀའ་བློན་ཕེབས་ཡོད་རེད་ས། ཨ་རི་དེ་བ་ལ་ཕེབས་ཡོད་རེད། གཅིག་བྱས་ཡོད་རེད། གཉིས་ཡོད་ཟེར་ན་ན་ནིའུ་སི་མི་འདུག་ན་གེ་བཀོད་ཀྱི་མི་འདུག་ག་རེ་བྱས་ཡོད་མེད་ཧ་གོ་མ། ང་ཚོ་གི་གཞུང་གི་མི་རེད་བས་ད་འདི་ཚོ། ཁུ་སིམ་སིམ་འགྲོ། ཁུ་སིམ་སིམ་བྱས་ད་ང་ཚོ་གཞུང་མི་རེད་བས་ད། ག་རེ་བྱེད་ཀྱི་ཡོད་རེད་ད། འོ་འདི་ཚོ་གནད་འགག་རེད་ད། ང་ཚོ་དངོས་གནས་ང་ཚོའི་གཞུང་འདི་དམངས་གཙོའི་གི་རྒྱལ་བ་རིན་པོ་ཆེ་གསོལ་རས་གནང་བཞག་རྒྱུ་དམངས་གཙོ་འདི་ལག་ལེན་འདི་སྒང་ལ་པི་རེག་ཊི་ཀལ་སྒང་འགྲོ་དགོས་པར་པི་རེག་ཊི་ཀལ་ལག་ལེན་འདི་རོ། ད་ག་སེ་དམངས་གཙོ་ཡིན་ལབ་བྱས་ཨ་ནི་མི་ཁ་ཤས་ཅིག་རྐུབ་བཀྱག་དོན་དག་མགོ་སྐོར་བཏང་བསྡད་པ་ནི་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཡིན་གཅིག་མིན་གཅིག་རྣམ་པ་ཚོ་ང་རང་ཚོ་ཐུགས་ལ་བཞག་ཡ་གལ་ཆེན་པོ་དཔེ་རེད། ད་ང་ཚོ་སྤྱི་ཚོགས་འདི་ཏོག་ཙམ་ཅིག་ཚང་མས་ཀྱི་ཆ་ཤས་ལེན་ནས་ཁ་ནས་བཤད། ང་ཚོ་སྤྱི་ཚོགས་ནང་བཟང་སྤྱོད་ལབ་ཡ་ཅིག་བཟང་སྤྱོད། བཟང་སྤྱོད་འདི་གི་ཡག་སྡུག་འདི་འགྲེལ་བཤད་ལོག་པ་བརྒྱབ་ནས་མི་མགོ་བདེ་བོ་འདི་འདྲ་གི་འགྲེལ་བཤད་ལོག་པ་བརྒྱབ་བྱས་རོ། ཨ་ནི་བཟང་སྤྱོད་འདི་སྡུག་ཅག་བཟོ་ཡ་ཅིག་བ། ང་ཚོའི་གི་བཟང་སྤྱོད་འདི་ད་མི་མང་ལ་ལྐུགས་པ་ག་འདྲ་བཟོ་དགོས་ལབ་ན། བཟང་སྤྱོད་ལབ་ན་དཔེར་ན་སྤུ་གུ་ཆུང་ཆུང་ཅིག་ལྷ་ས་དེ་ལ་ལྷ་ས་བར་སྐོར་ལ་ད་ཕ་མ་དེ་ཚོ་སྙིང་རྗེ། ད་ཆོས་ཀྱི་གོམས་གཤིས་དེ་ཤུགས་ཆེན་པོ་ཡོད་དུས་སྤུ་གུ་སྐུད་པ་བཏགས་བྱས་ཐག་པ་བཏགས་བྱས་ཨ་ནི་མཉམ་པོ་བྲོས་འགྲོ་གི་འདུག་བ། སྤུ་གུ་དེ་ཚོ་གི་གོམས་གཤིས་ཀྱི་བྱེད་ཀྱི་འདུག་བ། ད་དེ་དཔེ་རེད། ད་དེ་ཚོ་ཆོས་པ་ཞུ་རེད་ལབ་པ་ཡིན་ན་སྤུ་གུ་འདི་ཆོས་པ་རེད་བས། ཁོའི་གི་སེམས་ཀྱི་ནང་ལ་ག་རེ་ཡོད་རེད། ཆོས་པའི་གི་སེམས་ཀྱི་ནང་ལ་ཆོས་པ་དེ་ཡོད་མ་རེད། གོམས་གཤིས་དེ་ཅིག་སླེབས་ཀྱི་ཡོད་རེད། དེ་ཡིན་ནའི་ཚོར་བ་དེ་སླེབས་མ་ཐུབ་པ་ཡིན་ན་དེ་གོམས་གཤིས་དེ་བརླག་གི་ཡོད་རེད། ང་ཚོ་སའི་ཀོ་ལོ་ཇིསི་གི་ག་རེ་བཤད་ཀྱི་ཡོད་རེད་ལབ་ན་སྤུ་གུ་ལ། སྤུ་གུ་གི་སེམས་དེ་རེད་བ་ནང་ལ། དཔེར་ན་ང་ཚོ་གི་ཕ་མ་གིས་སྤུ་གུ་གསོ་སྐྱོང་བྱེད་དགོས་ར། གསོ་སྐྱོང་དེ་ཏག་ཏག་བྱེད་མ་ཤེས་པ་ཡིན་ན་བཟང་སྤྱོད་བཟང་སྤྱོད་ལབ་ནས་བཙིར། ཨ་ནི་འདི་བྱེད་ཆོག་མ་རེད། འདི་བྱེད་ཆོག་མ་རེད། འདི་བྱེད་ཆོག་མ་རེད། ཚང་མ་ལབ། སྤུ་གུ་འདི་གི་མ་འོངས་པ་ལ་ཀླད་པ་ལ་ག་རེ་སྐྱོན་རྒྱག་དགོས་ཟེར་ལབ་ན་ཡ་དེ་ཨིན་ཌི་པེན་ཌེན་ཆགས་ཡོང་དུས་སོ་སོ་ཅིག་ད་རང་ཚོད་སོ་སོ་སོ་གི་མི་རྒན་པ་ཆགས་ཡོང་དུས་གང་མི་རྒན་པའི་གི་མི་ཚེ་འདི་གི་ནང་སླེབས་ཡོང་དུས་གང་ལ། ཁོ་འཕྲོ་བརླག་འགྲོ་གི་ཡོད་རེད། མང་ཆེ་བ་ད་སའི་ཀོ་ལོ་ཇིསི་གི་བཤད་ཀྱི་ཡོད་རེད། ད་འདི་སེམས་ཁམས་རིག་པའི་གི་མཁས་དབང་དེ་ཚོ་གི་ལོ་མང་པོ་ཞིབ་འཇུག་བྱས་བྱས་བཤད་བཤད་རེད། ག་རེ་བཤད་ཀྱི་ཡོད་རེད་ལབ་ན། སྤུ་གུ་ག་ཚད་ཀྱི་དམ་པོ་བྱས་པ་ཡིན་ན་འདི་གམ་གི་སྤུ་གུ་འཕྲོ་བརླག་འགྲོ་གི་ཡོད་རེད། སེམས་ཀྱི་ནང་ལ། གང་ཡིན་ཟེར་ན་ཁོས་ཀྱི་མྱོང་ཚོར་མང་པོ་ཅིག་མྱོང་ཡོད་མ་རེད། ཨ་ནི་ཁོས་ཀྱི་ཆུང་དུས་ནས་སི་ཊིག་བྱས་བཞག་རྒྱུ་འདི་ཞེ་མེད་རྒྱ་རེད། ཨ་ནི་མཐའ་མ་དེ་ཨ་ནི་གནས་སྐབས་ཀྱི་སྐྱིད་པོ་རག་ཡ་ལ་ཨ་ནི་དང་པོ་ཨ་རག་བཏུང་། ཌྲག་སི་ཟས། ཨ་ནི་སྐྱིད་པོ་ཆགས་དུས་གང་ལ་དེ་འདྲས་དེ་འདྲས་བྱས་ནས་འཕྲོ་བརླག་འགྲོ་མཁན་མང་པོ་ཡོད་རེད། ཨ་ནི་ལཱསི་ལ་རང་ཤི་རྒྱག་གི་རེད། གང་ཡིན་ཟེར་ན་ད་སེམས་འདི་སྡུད་མ་ཐུབ་ནས། དེ་གས་དེ་ག་རེ་སའི་ཀོ་ལོ་ཇིསི་གིས་བཤད་ཀྱི་ཡོད་རེད། ད་ང་ཚོ་དེ་ཚོ་དེང་དུས་ལ་དཔག་པའི་སེམས་ཁམས་ཀྱི་སྒང་ལ་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་བཟང་སྤྱོད་རྫུན་མ་དེ་རྐྱང་རྐྱང་བྱས་ནས་སྐད་ཆ་བཤད་མཁན་ད་སྤྱི་ཚོགས་ནང་རེ་གཉིས་ཅིག་ཐོན་ཡོང་གི་ཡོད་རེད། འདི་སྡུག་པ་བྱས་ནས་བྱེད་ཀྱི་ཡོད་མ་རེད། ཤ་ཚ་སྒང་ལ་བྱེད་ཀྱི་ཡོད་རེད། ད་ཡག་ག་དང་སྡུག་ག་དེ་སོ་སོ་གླེང་དགོས་རེད་མ་གཏོགས་ཅིག་གིས་ཡག་ག་སྡུག་མི་སུ་འདྲ་ཅིག་བཤད་པ་ཡིན་ན་འདི་ཚང་མ་100%ནས་100ཡག་ག་རེད་ཟེར་ལབ་ན་ལབ་ཐུབ་ཀྱི་མ་རེད་བ། དེ་བཤད་ཐུབ་ཡ་ཡོད་མ་རེད། ཡོང་མ་སྲིད་པ་རེད་བ། རེད་ལབ་ནས་100%ནས་100རེད་བ། ད་སོ་སོ་གི་ གླེང་རོགས། ད་ཡག་དེ་གླེང་། སྡུག་ག་དེ་ཕར་བཞག་ཡ། འདི་དམངས་གཙོ་གི་གུ་ཡངས་དེ་སེམས་པ་གུ་ཡངས་དེ་གལ་ཆེན་པོ་ཞིག་རེད། ཡར་རྒྱས་འགྲོ་དགོས་ཡོད་ན་ཨ་ནི་ང་ཚོ་སེམས་པ་དེ་གུ་ཡངས་དགོས་རེད། གུ་ཡངས་དེ་ལབ་ན་freedom of speech འདི་དགོས་རེད། ང་ཚོ་སྤྱི་ཚོགས་ནང་བཟང་སྤྱོད་ལབ་ན་ཀོ་དེ་དཀོན་མཆོག་གསུམ་སྐད་ཆ་མང་པོ་ཤོད། ད་དཀྲུག་ཤིང་རྒྱག་མཁན་རེད་སྤྱི་ཚོགས་ནང་། ཨ་ནི་ང་ཚོ་ད་གསལ་པོ་དཔེ་ཧ་གོ་ཡོད། ང་རང་ཚོ་ཐག་རིང་པོ་མ་འགྲོ། ད་ང་རང་ཚོ་གི་ཨི་ལེག་ཤན་སྐབས་ལ་རོ། ནང་མི་ནང་ལོགས་ལ་མ་མཐུན་པ་ག་ཚོད་ཡོད་རེད་ད། ང་ཚོ་it's common sense ང་ཚོའི་སྤྱི་ཚོགས་ནང་ཡོད་རེད། འདི་གཞན་པ་ཡོད་མ་རེད་ད། འདི་ང་ཚོའི་སྤྱི་ཚོགས་མ་གཏོགས་འདི་ཁེ་ནེ་ཌི་ཡན་ལུང་པ་ཁེ་ནེ་ཌི་ཡན་གྱི་མི་དེ་ཚོ་འདི་འདྲ་ཡོད་ཁོ་ར་ཡོད་མ་རེད། ནང་མི་གཅིག་གི་ནང་ལ་མི་སོ་སོ་ཨི་ལེག་ཤན་སོ་སོ་སུ་འདོད་པ་ཡོད་ན་འདི་བླུག་གི་རེད། ད་ག་རང་རེད་ད། ནང་མི་གཅིག་གི་ནང་ནང་མི་མི་བཞི་ཡོད་ན་མི་བཞི་གི་ལོགས་ཀ་ལོགས་བླུག་གི་རེད། དེ་ལ་གལ་སྐུ་ཅི་ཡོད་མ་རེད། དགོས་པ་རྒྱུ་མཚན། ཁྱོད་རང་ལྟ་ཕྱོགས་དེ་འདི་བདེན་ཡག་པོ་མཐོང་གི་རེད། བདེན་པ་མཐོང་གི་རེད། མི་དེ་ནུས་པ་ཞིག་མཐོང་གི་རེད། ཁོས་འདི་བླུག་གི་རེད། ཁོས་གི་འདི་བླུག་གི་རེད། པཱ་ལགས་ཀྱིས་འདི་བླུག་གི་རེད། ཨ་མ་ལགས་ཀྱིས་འདི་བླུག་གི་རེད། བུ་གིས་འདི་བླུག་གི་རེད། Who cares ལབ་རེད་ཁོ་ཚོ། འདི་ལྟ་བ་འདི་གོམས་གཤིས་འདི་ང་ཚོ་གུ་ཡངས་འདི་ང་ཚོ་སྤྱི་ཚོགས་འདི་ན་ད། ད་ཁག་མི་འདུག་ངས་ཀྱི་ཞིབ་འཇུག་ག་རེ་བྱས་ཡིན་ན་ད་ལྟ་བར་དུ་འདི་སྤྱི་ཚོགས་ཀྱི་འདི་ང་རང་ཚོ་གི་དྲ་རྒྱ་གི་ནང་ལོགས་ལ་འགྲོ་སྟངས་བྱེད་རོགས། ན་ནིང་ལོ་དང་ད་ལོ་བར་དུ་གི་རོགས། མི་མང་གི་སེམས་ཀྱི་གུ་ཡངས་འདི་ཤུགས་ཆེ་རུ་སླེབས་ཀྱི་འདུག་གཅིག་ག་ལ་བར་བཤད་འདུག་ཡིན་ན་བཤད་མཁན་དེ་ཚོ་ལ་ཏིས་འཁྱེར་ཐུབ་འདུག་ཨ། སྔོན་མ་འཁྱེར་ཐུབ་ཀྱི་མེད་བ། རོ། སོ་སོ་སྐད་ཆ་དང་པོ་ཉིད་ལ་སྐད་ཆ་བཤད་རྒྱུར་ད་ཕེ་སི་བུག་ནང་ལ་བཤད་རྒྱུར་མ་བཤད་གོང་ན་དང་པོ་ར་བྲིས་ཚར། དེ་ན་མཆན་བྲིས་ཚར། ཁྱོད་སྐྱག་པ་ཟ་ཡོད་འདི་རེད་འདི་རེད་ལ། ད་འདི་མི་འདུག་ཨ། འདི་ལ་དུ་ག་ན་ཀླད་པ་ནང་ལ་ད་ཏེས་ཅིག་སླེབས་ཀྱི་ཡོད་རེད། གུ་ཡངས་རུ་ཆགས་ཡ་དང་སེམས་ཀྱི་ནང་ལ་ད་ཅིག་འདི་རག་གི་ཡོད་རེད། ད་ཤེས་རབ་ཅིག་རག་གི་ཡོད་རེད། ད་ཨོ་ད་འདི་འདི་འདྲ་རེད་འདུག་ད་ང་ཚོ་ལམ་སང་འདི་བྱེད་ཡ་མི་འདུག་ད་ཞེས་བྱས་སེམས་ཀྱི་ནང་ལ་གུ་ཡངས་འདི་རག་གོ། གུ་ཡངས་འདི་རག་ན་སོ་སོ་ལ་སློབ་སྦྱོང་རག་གོ་ར། ཁེ་བཟང་འདི་ཡོད་ད། དེ་འདྲའི་གི་ང་ཚོ་སྤྱི་ཚོགས་དང་དམངས་གཙོ་འདི་ད་གཅིག་ནི་ཊེན་སི་ཤན་ཆགས་བསྡད་ཡོད་རེད། ང་ཚོའི་གི་མི་རབས་རྒན་པ་དང་གཞོན་པ་གི་བར་དུ་འདི་ཆགས་བསྡད་ཡོད་རེད། ད་རྒན་པ་གི་དུས་ཚོད་འདི་སྒང་ལ་ཡལ་འགྲོ་འདུག་དུས་ཚོད་འདི་སྒང་ལ་རྒན་པ་དང་གཞོན་པ་བར་དུ་ལ་ཊེན་སི་ཤན་འདི་ཆགས་ཡོང་དུས་སྒང་ལ་ལྟ་བ་མཐུན་གྱི་ཡོད་མ་རེད། གང་ཡིན་ཟེར་ན་རྒན་པ་གི་ལྟ་བ་འདི་ལོགས་ཀ་རེད། གཞོན་པ་གི་ལྟ་བ་ལོགས་ཀ་རེད། མཐུན་གྱི་ཡོད་མ་རེད། ད་འདི་ཡོང་ཆོག་པ་རེད། རོ། ད་འདི་ཡོང་ཆོག་གི་རེད་དེ། ཡིན་ན་དམངས་འདི་འགྲིག་གི་ཡོད་རེད། ང་ཚོ་དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་དམངས་འདི་གཅིག་པ་ག་རེ་བྱས་ནས་ཆགས་ཀྱི་འདུག་ལབ་ན་ལྟ་བ་དེ་དཔེར་ན་ད་སྐད་འབོད་ད་ག་འདྲའི་ཤུགས་ཆེ་པོ་ཡོང་ཐུབ་ཀྱི་འདུག་ང་ཚོ་ཚོར་བ་སྟོན་ཐུབ་ཀྱི་འདུག་དཔེར་ན་སྲིད་སྐྱོང་བློ་བཟང་སེང་གེ་གི་ཐུགས་རྗེ་ལེགས་འབུལ་ལབ་ཡ་དེ་ཚོ་དཔེ་གལ་ཆེན་པོ་རེད་བ། དེ་ཚོ་ཁོས་གི་བྱས་རྗེས་བཞག་བྱས་པ་དེ་བྱས་པ་རེད་བ། ཡག་པོ་རེད་བ། དཀའ་ལས་བརྒྱབ་རོགས། གཞུང་ང་ཚོ་བོད་གཞུང་ལ་དཀའ་ལས་བརྒྱབ་རོགས། ཐུགས་རྗེ་ལེགས་འབུལ་ཕུལ། ཡག་པོ་རོགས། ད་འདི་ལ་སྡུག་ག་ལབ་མཁན་འདི་ཚོ་ཁ་ཤས་ཅིག་ཡོད་རེད། འདི་སྒང་རྐུབ་བཀྱག་འཇུ་མཁན་འདི་ཚོ་གིས་ཨ་ནི་དཀྲུག་ནི་མི་མང་ལ་ཁོ་འདི་རེད། ད་ཁོ་དཀྲུག་མཁན་རེད། དྲང་པོ་བཤད་པ་ཡིན་ན་ང་ཚོ་མདོ་སྟོད་མདོ་སྨད་དབུས་གཙང་གསུམ་འདི་གཅིག་བྱས། ཨ་ནི་སྤེན་པ་ཚེ་རིང་གི་རྒྱབ་སྐྱོར། བློ་བཟང་སེང་གེའི་རྒྱབ་སྐྱོར་བྱས་བྱས་ཁག་ལྔ་ཆགས་བསྡད་ཡོད་རེད། ཁག་ལྔ་གི་ནང་ལོགས་ནས་རོ། དངོས་གནས་ཁག་ལྔ་འདི་འདྲེ་སྐྱོར་འདི་གི་ནང་ལོགས་ལ་འདིའི་ནང་ལ་ཡོད་རེད་ད། སིང་སིང་ནང་འཛུལ་དེ་ཉིད་འདི་ཚོ་རེད་ད། དཀྲུག་མཁན་རྐུབ་བཀྱག་གི་དོན་དག་སོ་སོ་སྤུན་ཀྱག་ཡིན་རྒྱུ། རྒྱུད་དེ་དེ་གི་དེ་འདྲ་རྐྱང་རྐྱང་ཡོད་རེད་རོ། ཆོལ་ཁ་གསུམ་འདི་ནང་ལོགས་འདི་མ་འདི་བརྟན་པོ་ཞུ་ཡོད་རེད་ད། དངོས་གནས་བརྟན་པོ་ཡོད་རེད་ད། ང་རང་ཚོ་ཚོགས་འདུ་ད་ང་རང་ཚོ་གི་དེ་དཔེར་ན་ཁེ་ན་ཌ་ལ་དཔེ་བཞག་ད། ང་ཚོ་དེ་ལ་ཚོགས་ཁང་ནང་ལོ་གསར་ད་ཚེས་བཟང་དུས་བཟང་ད་ཚང་མ་འཛོམས་གི་རེད། ཧ་ཧུ་རེད་ཚང་མ། སྤྱི་བཏང་ལྟ་བ་མ་མཐུན་མཁན་ཡོད་རེད་ད། ང་ཚོ་ལྟ་བ་མ་མཐུན་པ་ཡོང་ཡོད་རེད། ཡོང་ཆོག་གི་རེད། ཁོ་ཁག་ཡོད་མ་རེད། ང་རང་ཚོ་གི་ཨེ་ཝི་རི་ང་ཚོ་མེན་ཊལ་ཌིས་པོ་ཟི་ཤན་ཚང་མ་ལ་ལོགས་ཀ་ཡོད་རེད། བསམ་བློ་བཏང་སྟངས་དང་ཚོར་བ་ལོགས་ཀ་ཡོད་རེད། ཚོར་བ་ཨི་མོ་ཤི་ནལ་ཨིན་ཊེ་ལི་ཇེན་སི་ལོགས་ཀ་ཡོད་རེད་ཚང་མ་ལ། རེད་བ། མི་དཔེར་ན་ང་རང་ཚོ་གི་དེ་30དུས་དྲན་ལ་ཨ་ནི་ཁ་ཤས་ངུ་གི་འདུག་བ། ག་རེ་བྱས་ནས་ངུ་བ་རེད། ཚོར་བ་དེ་སྟོན་ཐུབ་སྟོན་དགོས་ར། ཚོར་བ་དེ་གླེང་བླུག་དགོས་ར། སོ་སོ་གི་གཟུགས་པོ་ནང་འཛུལ་དགོས་ར། འཇུག་བྱས་ཨ་ནི་ཡ་ཨི་མོ་ཤན་དེ་སླེབས་དགོས་ར། ད་ཁ་ཤས་དེ་འཇུག་གས་དེ་ལ་ཨ་ནི་ཕྱེད་ཀ་ཟིན་རོ། ཞེ་དྲག་ཚོར་ཐུབ་ཀྱི་ཡོད་མ་རེད། ཨ་ནི་སླེབས་ཐུབ་ཀྱི་ཡོད་མ་རེད་ཚོར་བ་དེ། ང་ཚོ་མི་ཚང་མ་ཁྱད་པར་འདི་ཡོད་ར། ཁྱད་པར་ཚང་མ་འདི་ཚང་མས་ཀྱི་ཧ་གོ་ཡ་དེ་གལ་ཆེན་པོ་ཞིག་རེད། རེད་བ། རྣམ་པ་ཚོ་ད་དེ་འདྲ་འདྲ་བོ་ཅིག་ཡིན། རེད་བ། ད་རིང་ད་ང་རང་ཚོ་གི་འཛམ་བུ་གླིང་གི་ཁ་ཕྱོགས་འདི་གང་རེད། ཨ་ནི་དྲི་བ་དེ་འདྲ་མེད་ན་དགོངས་པ་ཞུ་ཤོག་ར། བློ་བཟང་བཀྲ་ཤིས་ཟེར་ག་དུས་ཡིན་ན་ད་ཁོ་ད་ང་གཉིས་ལྟ་བ་མཐུན་གྱི་མ་རེད། ཁོ་སྐད་བཤད་སྟངས་འདི། བཀའ་བློན་ཕེབས་ཡོད་ན་ཁྱོད་སྐད་བཏང་དགོས་རེད་ས། ད་འདི་ཚོ་དྲི་བ་ལ་ལན་རྒྱག་རེད་འདོད་ཀུན་གྱིས་སོང་། ད་དེ་འདྲ་རང་རེད་བཤད་མི་འདུག་དྲི་བ་སུ་དམིགས་བསལ་སྐྱེས་མི་འདུག་བལ་ཡུལ་ནས་བཀྲ་ཤིས་བདེ་ལེགས་གྲངས་མེད་ལོ། ཨ་ཙ་དོན་གྲུབ་ཚེ་བརྟན་ལགས་སོ་ཐུགས་རྗེ་ཆེ་གནང་། ཨ་ནི་དམིགས་བསལ་དྲི་བ་ཡོད་ས་མ་རེད་རྣམ་པ་ཚོ་ཚང་མ་ལ། ད་ག་འདི་ག་ཞེས་བཞག་ཤེས་ན་མ་རེད། འདི་ནི་ཡང་དཔེ་མང་པོ་འགྲོ་ཚར་འདུག་དེ་ནི། ཨོ་ཁེ་ད་ཁེ་ཡོད་ས་མ་རེད། ཨོ་ད་འདི་ཁྲིམས་དཔོན་ཟེར་འདི་ད་མི་འདི་ད་ག་དུས་ཡིན་ན་ད་དེ་རེད། ཡང་འཁྱོག་བཤད་ག་རེ་གི་ཁྱོད་རང་ཨ་ལས་ཉལ་དང་པོ་པར་འདི་བླུགས་ད་ཁྱེད་རང་ག་བ་ཡིན་ན་འདི་དཀྲུག་ཤིང་བསླངས་འདི་ད། འཁྱོག་བཤད་ག་རེ་བཤད་ཀྱི་ཡོད་ས་ད། འཁྱོག་བཤད་རེད་བས་ད་ད་ལྟ་འདི་གསུམ་བཅུ་དུས་དྲན་དང་འདིའི་སྐོར་བཤད་དགོས་ད། ཨ་ནི་war crime་གི་སྒང་ལ་བཤད་ཀྱི་ཡོད་ད། ད་འདི་འཁྱོག་བཤད་རེད་བས། ཨ་ལས་ཁོ་འདི་ནས་མ་འགྱོ་འདིར་ཞིག་དོན་ཚན་39་འདི། དོན་ཚན་39་གི་གྲོས་ཆོད་གྲོས་ཆོད་ལ་ཡ་དེ། དང་པོ་ཁྲིམས་གཏན་འབེབས་མ་བྱེད་སྔོན་ལ་གྲོས་ཆོད་ལ་ཡ་དེ་བཞག་ཡོད་རེད། གྲོས་ཆོད་འདི་ཚང་མ་ཁ་ནས་སའིན་བརྒྱབ་ཚར་ན་འདི་ཁྲིམས་ཆགས་ཡོད་རེད། ཁྱོད་མིང་ཁོ་རང་ཁྲིམས་དཔོན་རེད་དོ། ཁྱེད་རང་འདི་མགོ་ཚོས་གི་མི་འདུག་ད་ཁྱེད་རང་དེ་ནི་ག་རེ་ཁྲིམས་དཔོན་ལ་ནི་མིང་བྲིས་ཀྱི་ཡོད་ཀྱང་། ཁྲིམས་དཔོན་ད་ཁྱོད་ང་གཉིས་ད་བཤད་མ་ཤེས་གལ་མི་འདུག་ད་ཁྱེད་རང་འདི་ཁྱེད་རང་སེམས་འཚབ་ཡོད་རེད་ངས་ཧ་གོ། ཁྱེད་རང་སུ་ཡིན་མེད་ངས་ཧ་གོ་ཡོད་དང་པོ་ཨ་ལས་ཉེ། ང་རང་ཚོ་གི་ད་ད་རིང་འདི་ལ་སྤེན་པ་ཚེ་རིང་བློ་བཟང་སེང་གེའི་སྐད་ཆ་མ་རེད་ད། སྤེན་པ་ཚེ་རིང་གི་ཕྱོགས་གཏོགས་ཡོད་རེད། བློ་བཟང་སེང་གེའི་ཕྱོགས་གཏོགས་ཡོད་རེད། ཡོད་ཆོག་གི་རེད་ད། འགྲིག་གི་ཡོད་རེད་ད། ཡིན་ན་ལས་ཀ་ཡག་པོ་བྱེད་ན་རྒྱབ་སྐྱོར་བྱེད་དགོས་རེད། ལས་ཀ་ཡག་པོ་མ་བྱེད་ན་བེག་ཨབ་བྱེད་དགོས་རེད། འདི་ཧ་གོ་བ་དགོས་རེད་ད། རེད་བ། ང་བློ་བཟང་སེང་གེས་ད་ལྟ་བར་དུ་ཕྱོགས་གཏོགས་སྒང་ལ་བྱས་མ་མྱོང་། སྤེན་པ་ཚེ་རིང་སྒང་ལ་བྱས་མ་མྱོང་། གང་ཡང་བྱས་མ་མྱོང་ད། ཡིན་ནའི་ཁོས་ཀྱི་བྱས་བཞག་རྒྱུ་དེ་བྱས་འདུག་ལབ་ཡོད་ད། ཐུགས་རྗེ་ཆེ་ལབ་ཡོད། ག་རེ་བྱས་ནས་ལབ་ཡོད་ཟེར་ལབ་ན། ང་ཚོས་ཀྱི་དངོས་གནས་གྲུབ་འབྲས་མིག་མཐོང་ལག་ཟིན་མཐོང་ཡས་འདུག་འདི་མ་གཏོགས་ཅིག་གི་གཞན་པ་ཁོ་མིག་ཤེལ་ནག་པོ་གོན་འདུག་ཁོ་འདི་བྱེད་ཐུབ་ན་འདི་ད་མི་གི་ཆོས་ཉིད་རེད་གལ་ཡོད་མ་རེད། ད་དུང་ལི་ཌར་ཤིབ་ཀྱི་ནང་ལོགས་ལ་ག་རེ་བཤད་དགོས་རེད་ལབ་ན། མི་ལ་རོ། མི་གི་first impression་ལབ་ཡ་ཅིག་ཡོད་རེད། སའི་ཀོ་ལོ་ཇི་གི་རོ། སེམས་ཁམས་ཀྱི་ནང་ལ་རོ། ང་ཚོས་ཀྱི་ཨིམ་པྲེ་ཤན་ལབ་ཀྱི་འདུག་ང་ཚོ་གི་དང་པོའི་གི་མཐོང་སྣང་ཅིག་ཡོད་རོ། འདི་སེམས་ནང་ལ་དང་ཤོས་འཇགས་ཀྱི་རེད། མི་འདི་གི་མཐོང་དང་ལྗིད་ཁོག་དེ་དང་པོ་འཇགས་ཀྱི་རེད། ཧ་གོ་སོང་། དེ་འདི་ཚོ་ཧ་གོ་བ་བྱེད་ཡ་རོ། ཨ་ནི་ཁོ་གི་དཔེ་ལེ་འཁྲབ་ཀྱི་འདུག་ས། དཔེ་ལེ་འཁྲབ་བོར་ད། དཔེ་ལེ་འཁྲབ་ན་མི་ལྐུགས་ཀྱི་ཡོད་རེད། འཛམ་བུ་གླིང་ག་ས་ག་ལ་འགྲོ་ནས་རོ། འཛམ་བུ་གླིང་མི་ཚང་མར་འབྲེལ་བ་བྱེད་དུས་ག་ལ། ཨིན་ཇི་དེ་ཚོ། Hi, how are you? Oh, you are so beautiful. Oh. ག་ཅི་ནས་ལབ་ཀྱི་ཡོད་རེད་ཁོ་ཚོ། མི་ཕར་ཕྱོགས་ཀྱི་སེམས་ཁམས་འདི་གཞི་བཅའ་ཡ་དང་མི་འདི་སེམས་ཁམས་འདི་བྱེད་ཡ་ཆེད་དུ་ཨེ་ཊེག་ཤན་ལས་ཡ་ཆེད་དུ་མི་འདི་ཡག་པོ་གཅིག་གིས་གཅིག་ལ་ཨེ་ནར་ཇི་ཐོན་ཡ་ཆེད་དུ་རོ། ཁོར་ཡུག་འདི་ཨ་ནི་བཟང་པོ་ཞིག་བསྐྲུན་ཡས་ཀྱི་འཆར་གཞི་འདི་དང་པོ་འབད་བརྩོན་བྱེད་དགོས་རེད། སེམས་ཁམས་ཀྱི་ནང་ལ་མི་གི་མི་ལ་རོ། ད་ང་ཚོའི་སྤྱི་ཚོགས་ཀྱི་བཟང་སྤྱོད་རྫུན་མ་འདི་ཨ་ནི་ཁ་བཙུམ་རྫིག་པོ་བསྡད་དེ་ཉིད་དུ་ཟེར་རོ། ཨ་ནི་ཡག་པོ་བརྩི། ཕྱི་རྒྱལ་ལ་ཡང་འདི་ལྡོག་ཕྱོགས་རེད། ཁ་ཞེ་དྲག་མ་གྲག་མཁན་འདི་ལྐུགས་པ་སྡུག་ཅག་བརྩི་གི་རེད། རུཌ་བརྩི་གི་རེད། གུས་ཞབས་མེད་སྐྱོ་བརྩི་གི་རེད། འབོ་ཤེ་ཚ་བོ་བརྩི་གི་རེད། ད་ང་ཚོ་སྤྱི་ཚོགས་འདི་ཁ་ཉུང་ཉུང་འདི་དཔེ་ཡག་པོ་བརྩི་གི་རེད། ཨ་ནི་བཤད་བསྡད་མཁན་དེ་ཚོ་ཁ་བཙུམ་ལབ་ཀྱི་རེད་དང་པོ། གཞན་པ་གང་ཡང་བཤད་དགོས་ཡོད་མ་རེད་ལབ་ཀྱི་རེད། ང་ཚོས་ཀྱི་བཟང་སྤྱོད་འདི་ཁྱོད་རང་ དོན་དག་དེ་འགྲེལ་བཤད་རྒྱག་ཡ་ཡོད་མ་རེད། ཅེས་ང་ཚོ་གི་བཟང་སྤྱོད་བརྗོད་རོགས། བཟང་སྤྱོད་ཡ། བཟང་སྤྱོད་ལབ་ཡ་དེ་ག་འདྲས་ཅིག་རེད་ལབ་ན། ཕྱི་རྒྱལ་ཁབ་ནང་བཟང་སྤྱོད་ལབ་ཡ་དེ་མི་ལ་རེ་སི་པེག་བྱེད་ཡ། མི་གི་སྐད་ཆ་བཤད་བཞག་པ་འདི་ལ་རོ། སོ་སོ་མོས་མཐུན་མེད་ན་མོས་མཐུན་མི་འདུག That's it. Ignore it. འདི་བྱས་རེད། ཨ་ནི་ཁོ་གཅིག་རེད་གཉིས་རེད། ད་ཟུར་ཟ་སྡུག་རུས་སྡུག་རྩེ་བྱས་བྱས་ན་ག་རེ་རག་ཡ་རེད་ད། སོ་སོ་རྡོག་རྒྱག་སྟོན་དགོས་ར། གཞན་པ་རྡོག་རྒྱག་གང་ཡིན་སུ་གང་གི་རྡོག་རྒྱག་མ་ར། འོ་དེ་འདྲ་རེད། ཨ་ཡ། འོ་དེ་འདྲ་ཅིག་རེད་ཤག་ད། ད་ད་ལྟ་འདུག་ལྟ་ཡོང་དུས་སྒང་ལ་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ཡ་དེ་ངེད་ཀྱི་ད་ལྟ་བརྒྱུད་རིམ་འདུག་དེ་ཡོང་དུས་སྒང་ལ་ངེད་ཀྱི་ག་རེ་མཐོང་གི་འདུག་སྤྱི་ཚོགས་འདི་ནང་བརྒྱུད་རིམ་འདི་ག་རེ་མཐོང་གི་འདུག་ལབ་པ་ཡིན་ན། ཨ་ནི། ཆོས་བརྒྱུད་སྤྱི་འཐུས་འདི་ཚོ་ལ་བསམ་བློ་བཏང་དུས་ག་རོ། མི་ཁེར་རྐྱང་། རྒྱ་གར་སྐད་དུ་མ་སོང་ན་ཨ་གེ་པི་ཆེ་ཀོ་ཡི་ནི་ཡེ་ལ་ཡིན་ཞིག་ཏོ། རོ་ད། ཁྱིམ་པ་མི་ནག་ཡིན་པ་ཡིན་ན་ད། ད་ཨ་གེ་པི་ཆེ་པུ་ར་ལྟ་ཡ་རོ། ང་ཚོ་མདུན་རྒྱབ་ཚང་མ་དབྱེ་བོ་ད་བསམ་བློ་བཏང་ནས་བྱེད་དགོས་རོ། ཁོང་ཚོ་གང་ཡང་ཡོད་མ་རོ། གཞུང་གི་དོན་དག་ལ་དངོས་གནས་ཁོ་རང་ཁ་རི་ཁ་ཐུག་ཞུ་གི་འདུག་བ། གཞུང་གི་མི་དེ་ཚོ་ཏག་ཏག་ལམ་ཁ་དཀྱིལ་ལ་ཁྲིད་ཡ་བཟོ་གི་འདུག་བ། ད་ཉེ་ཆར་སྡེ་བའི་གི་ནང་ལ་སྤྱི་འཐུས་ཀྱི་གྲོས་ཚོགས་ཀྱི་ནང་ལ་གཞུང་གི་རྒྱུ་ཟ་མཁན་དེ་ཚོ་ཚང་མ་མིང་བཏོན་སོང་བ་མ། དེ་ཚོ་ཆོས་བརྒྱུད་སྤྱི་འཐུས་དེ་ཚོ་རེད་ད། བཏོན་བཅུག་མཁན། ཁ་ཐུག་ཁོ་རང་མིང་ཁོ་རང་ལབ་ཡོང་གི་འདུག་དེ་གི་པེ་ཤག་འདི་གམ་འདི་གམ་བུ་ལོན་ཡོད་རེད། བོད་གཞུང་ལ་འདི་སྤྲད་ཡོད་མ་རེད། སློག་ཡོད་མ་རེད་ཟེར་ནས་འགྲེལ་བཤད་རྒྱག་ཡོང་འདུག་དེ་རྒྱུ་མཚན་འདི་ཚོར་ཐུག་འདུག་ད་འདི་ལ་ཕྱོགས་གཅིག་པོ་རེད། ལྐུགས་པ་འདི་འདྲ་གི་འདི་ན་ཕྱེད་ཀ་ལྐུགས་པ་ལྐུགས་རྐྱང་རེད། ད་འདི་ཚོ་ཞེན་ཁོག་གང་འགྲོ་གི་རེད། ཕྱེད་ཀ་འདི་རྒྱབ་ལོགས་ལ་རྒྱབ་ལྗོངས་ཡོད་རྒྱུ། སྤུན་ཀྱག་ཨ་ཞང་ཨ་ནེ་ཡོད་རྒྱུ། རྐུབ་བཀྱག་སྒང་ལ་རྩེད་མོ་རྩེ་མཁན་འདི་འདྲ་རྐྱང་རྐྱང་བསྡད་དེ་རེད། སྔོན་མ་གི་ཨེ་སན་བྱེད་བཞག་རྒྱུ། ཕྱི་རྒྱལ་ལ་བཏང་བཞག་རྒྱུ་འདི་འདྲ་རྐྱང་རྐྱང་རེད། རེད་བ། ད་ཁེ་ཕན་འདི་ལེན་ན་སྡུག་ཅག་རེད་ལབ་ཀྱི་མེད། ཁེ་ཕན་ལེན་དགོས་རེད། ད་ཁེ་ཕན་ཡོད་བ་འདི་གཞུང་ལ་མ་གནོད་པ་ཡིན་ན་ཁེ་ཕན་ལེན་ན་གལ་ཡོད་མ་རེད། འདི་འཛམ་བུ་གླིང་གི་འགྲོ་སྟངས་རེད། མི་སུ་འདྲ་ཅིག་ཡིན་ན་ཁེ་ཕན་ལེན་གྱི་རེད། ད་འཛམ་བུ་གླིང་གི་ནང་ལ། འོ་ད་ད་འདི་པ་རུ་འདི་ཆགས་སོང་། བྷ་ལེང་ཀི་འདྲ་ཆགས་སོང་། ཁེ་ཕན་ལེན་གྱི་རེད་ད། དངོས་གནས་ཁོ་རང་དངོས་ཡོད་ཀྱི་གནས་ཚུལ་བཤད་དགོས་པ་རེད་ད། མི་གཅིག་མི་སུ་འདྲ་ཅིག་ཡིན་ན་རེད་བ། འཛམ་བུ་གླིང་འདི་གི་ནང་ལ་ད་རྒྱལ་བ་རིན་པོ་ཆེ་ཁོང་གཅིག་པོ་གཅིག་ད། ད་100%ནས་100ངེད་ཀྱིས་ཡིད་ཆེས་བྱེད་ཐུབ་ཀྱི་ཡོད་རེད་བ། རྒྱལ་བ་རིན་པོ་ཆེ་ཁོང་སྤྱན་རས་གཟིགས་ཀྱི་སྤྲུལ་བ་རེད། གང་ཡང་མ་དགོས་མཁན་ཅིག་དཔེ་ཁོ་རང་རྒྱལ་ཁབ་ཀྱི་ཆེད་དུ་ད་ལྟ་བར་དུ་གནས་རེད། གཞན་པ་མ་ཡིན་པའི་འཛམ་བུ་གླིང་འདི་གི་ནང་ལ་ད་ང་ཚོ་མི། འགྲོ་བ་མི་ནང་ལོགས་ལ་མི་ཡོད་ཀྱོག་ཚང་མ་100%ནས་100ཁེ་ཕན་དང་ཤོས་སུ་སུ་ལེན་གྱི་རེད་ད། ང་ཡིན་ཁེ་ཕན་ལེན་མཁན་ཅིག་ད་དེ་ཁེ་ཕན་ལེན་མཁན་མེད་ལབ་ན་རྫུན་མ་མ་བིན་རེད་མ་བིན། སྐབས་དང་དུས་དང་དངོས་ཡོད་ཀྱི་གནས་ཚུལ་སྒང་འགྲོ་དགོས་རེད་ད། རེད་བ། ད་དཔེར་ན་ང་འདྲ་བོ་ཅིག་ན་ངེད་ཀྱི་བསམ་བློ་བཏང་སྟངས་ཀྱི་སའི་ཀོ་ལོ་ཇི་བསམ་བློ་བཏང་སྟངས་འདི་ངེད་ཀྱི་ད་མཚམས་མཚམས་མི་འདྲ་མི་འདྲ་གི་ཚིག་རྩུབ་དང་དེ་འདྲ་བྱེད་ཡོང་དུས་ལམ་སང་ངེད་ཀྱི་དང་པོ་ནས་ངའི་རླུང་ལངས་ཡ་མེད་པ་གི་ང་རང་གི་བྱེད་ཐུབ་ཀྱི་ཡོད་རེད། ང་རང་གི་སྤྱོད་ཐུབ་ཀྱི་ཡོད་རེད། ང་རང་གི་བསམ་བློ་བཏང་ཐུབ་ཀྱི་ཡོད་རེད། ད་ཁ་ཤས་འཁྱེར་ཐུབ་ཀྱི་ཡོད་མ་རེད། གཅིག་པ་གཅིག་རྐྱང་རེད། ང་ཚོས་ཀྱི་འདི་ཡོད་རེད་ད། ཨབ་གྷི་རེ་ཌི་ལབ་རོ། འདི་ཀླད་པ་འདི་ཨབ་གྷི་རེ་ཌི་བྱས་ཏེ་ཨབ་གྷི་རེ་ཌི་ང་ཡོད་རེད། ཡིན་ནས་ད་ཁ་ཤས་ཀྱི་ཚོད་དུ་མེད་པ་ལབ་པ་ཡིན་ན་རླུང་ལངས་ནས་ཚུར་སྡུག་ཅག་ལབ་ཕར་སྡུག་ཅག་ལབ་ཡོད་རོ། མི་རོ་ང་བཟང་སྤྱོད་ལབ་འདི་མ་རོ་ང་། འདི་མི་གི་ཁྱད་ཆོས་རེད་ད། མི་ལ་དེ་འདི་འདྲ་ད་འདོད་བཟང་སྤྱོད་ཡིན་མདོག་མདོག་བྱས། མདུན་ལ་ཡིན་མདོག་མདོག་བྱས། རྒྱབ་ནས་བྱས་ཅོ། འདི་རང་རེད། རྣམ་པ་ཚོ་ད་ད་ག་རང་ཡིན།